རྟོག་པ་ཡི་ནི་ཆོས་དྲུག་དང་ཞེས་པའི་སྐབས་སུ་བྱེ་བྲག་སྨྲ་བའི་ལུགས་ཀྱི་རིགས་བཤད་པ། མདོ་སྡེ་པའི་ལུགས་བཤད་པ། སེམས་ཙམ་པའི་ལུགས་ཀྱི་རིགས་བཤད་པ། དབུ་མ་པའི་ལུགས་ཀྱི་རིགས་བཤད་པ་དང་བཞི་ཡོད་པའི་ནང་ནས་དབུ་མ་པའི་ལུགས་ཀྱི་རིགས་བཤད་པ་ལ། མཚན་གཞི་བཤད་པ། མཚན་ཉིད་བཤད་པ། དབྱེ་བ་བཤད་པ། རིགས་སུ་གྱུར་ཚུལ་བཤད་པ་དང་བཞི་ཡོད་པའི་ནང་ནས། གཉིས་པ་རེད། གཉིས་པ་བར་དང་པོ་བཤད་པ་རེད། དང་པོ་ལ་མཁས་པའི་བཞེད་པ་བཀོད། དེ་ལ་འཐད་མི་འཐད་ཀྱི་ཆ་བཤད། རྩོད་པ་སྤོང་བ་དང་གསུམ་ཡོད་པའི་ནང་ནས་གསུམ་པ་རྩོད་པ་སྤོང་བའི་སྐབས་སུ། ཁ་ཅིག་དྲི་མ་དང་བཅས་པའི་གསལ་རིག་ཆོས་ཅན། འདི་ད་ག་རང་རེད། རང་ལུགས་ལ་སེམས་ཀྱི་གསལ་རིག་དེའང་རང་བཞིན་གནས་རིགས་ཡིན། སེམས་གསལ་རིག་དེའི་ཆོས་ཉིད་སྟོང་པ་དེའང་རང་བཞིན་གནས་རིགས་ཡིན་ལབ་དུས། འདིའི་སྟེང་དུ་རྩོད་པ་བྱུང་བ་རེད། ད་ཁོས་གི་ཟེར་དུས། ཨ་ནི། སེམས་གསལ་རིག་ཙམ། གཞི་དུས་ཀྱི་སེམས་གསལ་རིག་ཙམ་དེ་རང་བཞིན་གནས་རིགས་ཡིན་ན། ཁོ་ལ་རང་བཞིན་གྱི་དོན་ཚང་དགོས་ས་རེད་ཟེར་གོ་རེད། དེ་ནི་རང་བཞིན་གྱི་དོན་ཚང་དགོས་རེད། རང་བཞིན་གྱི་དོན་ཚང་ན་དེ་ནི་ཁོ་འདུས་མ་བྱས་ཆགས་འགྲོ་འདུག་ཟེར་གོ་རེད། ད་འདི་སྐྱོན་བརྗོད་བྱེད་དགོས་རེད། བྱས་ཙང་ཁ་ཅིག་ཁྱེད་རང་གི་དྲི་མ་དང་བཅས་པའི་སེམས་ཟེར་དུས། གཞི་དུས་སོ་སོའི་སྐྱེ་བོའི་ལ་ཡོད་པའི་སེམས་གསལ་རིག་དེ་ཁྱེད་རང་གི་རང་བཞིན་གནས་རིགས་ལ་ཁས་ལེན་གྱི་འདུག་བྱས་ཙང་དེ་འདྲའི་དྲི་མ་དང་བཅས་པའི་སེམས་གསལ་རིག་སེམས་རིག་ཙམ་གསལ་ཙམ་དེ་ཆོས་ཅན་ཟེར་བ་རེད། ཁྱེད་རང་གི་རང་བཞིན་གནས་རིགས་ཡིན་ལབ་ཀྱི་འདུག་སྟེ། ཁྱོད་རང་བཞིན་གནས་རིགས་མ་ཡིན་པར་ཐལ། དོན་དག་ལ་ཁོ་རང་བཞིན་གནས་རིགས་མ་རེད་ཟེར་གོ་རེད། བྱས་ཙང་དྲི་མ་དང་བཅས་པའི་སེམས་རིག་ཙམ་གསལ་ཙམ་དེ་ཆོས་ཅན། ཁྱོད་རང་བཞིན་གནས་རིགས་མ་ཡིན་པར་ཐལ། ཆོས་ཅན། ཁྱོད་ལ་རང་བཞིན་ཞེས་པའི་དོན་རྩ་བ་ནས་མ་ཚང་བའི་ཕྱིར་ཏེ། ཆོས་ཅན། ཁྱོད་རྒྱུ་རྐྱེན་གྱིས་བཅོས་མ་ཡིན་པའི་ཕྱིར་ཏེ། ཆོས་ཅན། ཁྱོད་འདུས་བྱས་ཡིན་པའི་ཕྱིར་ཟེར་གོ་རེད། ད་རྒྱུ་རྐྱེན་གྱིས་བཅོས་མ་ཡིན་ན་རང་བཞིན་གྱི་དོན་མ་ཚང་བས་ཁྱབ་པ་ཡིན་ཏེ། འཇུག་པ་ལས་ཟེར་ཏེ་མ་དག་པ་རེད་གསུངས་འདུག་མཁན་རིན་པོ་ཆེ། རྩ་ཤེ་ལས་བྲིས་དགོས་རེད་གསུངས། རྩ་ཤེ་ལས། འཇུག་པ་ཟེར་ཏེ་ཚབ་ལ་རྩ་ཤེ་ལས་བྲིས་དགོས་རེད། ར་ཙ་བཏགས་རྩ། ཤ་ན་རོ་ཤེ་ཟེར་རྩ་ཤེ་ལས། ཨ་ནི་རང་བཞིན་དང་ནི་བཅོས་མིན་དང་། རང་བཞིན་དང་མ་རེད་གསུངས་འདུག་རང་བཞིན་དག་རེད། དག་ག་དག་རང་བཞིན་དག་ནི། རང་བཞིན་དག་ཟེར་དུས། རང་བཞིན་ཟེར་མཁན་དེ་ཚོ་ངོ་བོ་རྒྱུ་རྐྱེན་གྱིས་བཅོས་མ་མ་ཡིན་པ་ཅིག་གསུངས་པ་རེད། བྱས་ཙང་དེ་ཡིན་དུས། དྲི་མ་དང་བཅས་པའི་སེམས་དེ། རང་བཞིན་གནས་རིགས་ཡིན་ན་རྒྱུ་རྐྱེན་གྱིས་བཅོས་མ་མ་ཡིན་པ་ཅིག་དགོས་ཀྱི་ཡོད་རེད། ཨ་ནི་འདུས་བྱས་མ་ཡིན་པ་ཅིག་དགོས་ཀྱི་ཡོད་རེད། ཡིན་ན་ཡང་དྲི་མ་དང་བཅས་པའི་སེམས་གསལ་རིག་ཙམ་དེ་ཁོ་རྒྱུ་རྐྱེན་ལས་གྲུབ་སོང་བ་ཡིན་དུས། ཨ་ནི་རང་བཞིན་གྱི་དོན་མ་ཚང་། མ་ཚང་དུས་རང་བཞིན་གནས་རིགས་མ་རེད་ཞེས་གསུངས་པའི་ཕྱིར་ཟེར་ན་ཟེར་བ་རེད། ད་འདི་རང་ལུགས་ཀྱི་སྟེང་དུ་བཏང་བ་རེད། དྲི་མ་དང་བཅས་པའི་སེམས་རིག་ཙམ་གསལ་ཙམ་ཁྱོད་རང་གི་རང་བཞིན་གནས་རིགས་སུ་ཁས་ལེན་གྱི་འདུག་སྟེ། ཡིན་ན་ཡང་དེ་འདྲའི་ཁྱེད་རང་གིས་འདོད་པའི་དྲི་མ་དང་བཅས་པའི་སེམས་རིག་ཙམ་གསལ་ཙམ་དེ་ཆོས་ཅན། ཁྱོད་རང་བཞིན་གནས་རིགས་རྩ་ནས་མ་ཡིན་པར་ཐལ། ཁྱོད་ལ་རང་བཞིན་གྱི་དོན་མ་ཚང་བའི་ཕྱིར་ཏེ། དེ་ནས་ཆོས་ཅན། ཁྱོད་རྒྱུ་དང་རྐྱེན་འཛོམས་པ་ལ་བརྟེན་ནས་བཅོས་མ་ཡིན་པ། བཟོས་པ་ཡིན་པ། རྒྱུ་རྐྱེན་ལ་བརྟེན་ནས་གྲུབ་པ་ཡིན་པ་དེ་ཡིན་པའི་ཕྱིར་ཏེ། ཁྱོད་འདུས་བྱས་ཡིན་པའི་ཕྱིར་ཟེར་བ་རེད། རང་བཞིན། རྒྱུ་རྐྱེན་གྱིས་བཅོས་མ་ཡིན་པ། རྒྱུ་རྐྱེན་ལས་གྲུབ་སོང་བ་ཡིན་པ། རྒྱུ་རྐྱེན་གྱིས་བཟོས་བཞག་པ་དེ་འདྲ་ཡིན་ན་རང་བཞིན་གྱི་དོན་མ་ཚང་བས་ཁྱབ་སྟེ། རྩ་ཤེ་ལས། རང་བཞིན་དག་ནི་བཅོས་མིན་དང་ཟེར་དུས། རང་བཞིན་ཟེར་མཁན་དེ་ཚོ་རྒྱུ་རྐྱེན་གྱིས་རྩ་བ་ནས་བཅོས་མ་མ་ཡིན་པ་ཅིག་དགོས་ཀྱི་རེད་ཅེས་གསུངས་པའི་ཕྱིར་ཞེས་ཟེར་ན་ཟེར་བ་རེད། ད་དེའི་ལན་ལ། དེ་འདྲ་ཅིག་འགྲོ་བསྡད་པ་ཡིན་ན། དེ་འདི་གི་རང་བཞིན་དང་ནི་བཅོས་མིན་དང་ཟེར་འདི། དེ་ཚོ་མང་ཆེ་དོན་དམ་གཏན་ལ་ཕབ་པའི་སྐབས་སྐད་ཆ་རེད་ཟེར་བ་རེད། དེ་ཚང་མ་ལ་སྦྱར་ཡས་ཡོད་མ་རེད། ཁྱབ་པ་ཡོད་མ་རེད་ཟེར་བ་རེད། རང་བཞིན་ལ། དེ་འདྲ་ཡིན་པ་ཡིན་ན་དེ་ནི་གཅིག་པ་གཅིག་རྐྱང་རེད། དེའི་ཆོས་ཉིད་ཆོས་ཅན་ཟེར་ན་དྲི་མ། ད་ཁྱོད་རང་གི་དེ་ནི་སེམས་ཀྱི་ཆོས་ཉིད་དེ། རང་བཞིན་གནས་རིགས་ཡིན་ཟེར་གྱི་འདུག་ཨ་ཟེར་བ་རེད། དེ་ལ་ཡང་ཨ་ནི་དེ་ནང་བཞིན་རང་བཞིན་གྱི་དོན་མ་ཚང་བ་སླེབས་རེད་ཟེར་བ་རེད། དེ་འདྲ་སྦྱར་བསྡད་པ་ཡིན་ན་ཨ་ནི་ཁྱེད་རང་གི་དྲི་མ་དང་བཅས་པའི་སེམས་དེའི་ཆོས་ཉིད་དེ་རང་བཞིན་གནས་རིགས་ཡིན་ཁས་ལེན་བྱེད་ཀྱི་འདུག་ཨ་ཟེར་བ་རེད། དེ་ལ་ཡང་རང་བཞིན་གྱི་དོན་མ་ཚང་བ་ཆགས་ས་རེད་ཟེར་བ་རེད། འོ་ན་དྲི་མ་དང་བཅས་པའི་སེམས་དེའི་ཆོས་ཉིད་ཆོས་ཅན་ནི། རང་བཞིན་གྱི་དོན་མ་ཚང་བར་ཐལ་ཟེར། ཁྱོད་ལ་ཡང་རང་བཞིན་གྱི་དོན་མ་ཚང་བར་ཐལ་ཟེར་ན། ཆོས་ཅན། དྲི་མ་དང་བཅས་པའི་སེམས་དེའི་ཆོས་ཉིད་དེ། དེ་ནི་ཆོས་གཞན་ལ་ལྟོས་པ་དང་བཅས་པ་ཡིན་པའི་ཕྱིར། ལྟོས་པ་དང་བཅས་པ་ཡིན་པའི་ཕྱིར་ཟེར་བ་རེད། ད་ལྟོས་ན་རང་བཞིན་གྱི་དོན་མ་ཚང་བའི་ཁྱབ་པ་ཡིན་ཏེ། རྩ་བ་ཤེས་རབ་ལས། གཞན་ལ་ལྟོས་པ་མེད་པ་ཡིན། རང་བཞིན་དེ་ཡིན་ན་གཞན་ལ་ལྟོས་པ་མེད། གཞན་ལ་མི་ལྟོས་པ་ཡིན་པའི་ཁྱབ་པ་གསུངས་འདུག་ཨ་ནི་ཁྱེད་རང་ག་རེ་བྱེད་ཡིན་པ་ཟེར་བ་རེད། འོ་ན་དེ། སེམས་རིག་ཙམ་གསལ་ཙམ་དེ་རང་བཞིན་གནས་རིགས་ཡིན་པར་ཁས་བླངས་དུས་རང་བཞིན་གནས་རིགས་མ་རེད། རང་བཞིན་གྱི་དོན་ཚང་གི་མི་འདུག་ཟེར་ལབ་པ་རེད། སྒྲུབ་བྱེད་དེ་རྩ་བ་ཤེས་རབ་འཁྱེར་ཡོང་བ་རེད། ཨ་ནི་གཅིག་པ་གཅིག་རྐྱང་རེད། སེམས་ཀྱི་ཆོས་ཉིད་དེ་ཁྱེད་རང་གི་རང་བཞིན་གནས་རིགས་ཡིན་ཟེར་གྱི་འདུག་སྟེ། དེ་ལ་ཡང་རང་བཞིན་གནས་རིགས་རང་བཞིན་གྱི་དོན་ཚང་གི་མི་འདུག་ཁོ་གཞན་ལ་ལྟོས་མཁན་ཅིག་རེད་འདུག་ཟེར་བ་རེད། གཞན་ལ་ལྟོས་མཁན་ཡིན་ན་རང་བཞིན་མ་ཡིན་པ་དེ་རྩ་བ་ཤེས་རབ་ལ་གསུངས་བཞག་འདུག་ཟེར་བ་རེད། ཞེས་གསུངས་པའི་ཕྱིར། ད་འདི་གི་གཞན་ལ་ལྟོས་པ་དང་བཅས་པ་ཡིན་པའི་ཕྱིར་ཟེར་ནས་རྩ་བའི་རྟགས་གྲུབ་པ་རེད་ཟེར་བ་རེད། དེ་ཆོས་ཉིད་ཆོས་ཅན་ཆོས་ཉིད་དེ། ཆོས་གཞན་ལ་ལྟོས་པ་དང་བཅས་པ་ཡིན་པའི་རྩ་བའི་རྟགས་གྲུབ་སྟེ། ཆོས་ཅན་དེ། དཔེར་ན་སེམས་དྲི་མ་དང་བཅས་པའི་ཆོས་ཉིད་དོན་དམ་བདེན་པ་དེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་བ་རེད། རྟེན་འབྲེལ་ཡིན་ན། རྟེན་འབྲེལ་ཡིན་ན་གཞན་ལ་ལྟོས་པ་དང་བཅས་པ་ཡིན་པའི་ཁྱབ་པ་རེད། རྟེན་འབྲེལ་ལ་རྒྱུ་རྐྱེན་གྱི་རྟེན་འབྲེལ་དང་ལྟོས་གྲུབ་ཀྱི་རྟེན་འབྲེལ་གཉིས་ཡོད་རེད། དེའི་ནང་ནས་ལྟོས་གྲུབ་ཀྱི་རྟེན་འབྲེལ་ཡིན་པའི་ཕྱིར་ཟེར་བ་རེད། འོ་འདི་རེད། བྱས་ཙང་ཆོས་ཉིད་དེ་རྒྱུ་རྐྱེན་གྱི་རྟེན་འབྲེལ་དེ་མ་རེད་དེ། གཞན་ལ་ལྟོས་པའི་ལྟོས་གྲུབ་ཀྱི་རྟེན་འབྲེལ་རེད་དེ་རེད། བྱས་ཙང་དེ་ཡིན་དུས་དེ་ནི་ཁྱོད་རང་ལ་ཡང་སེམས་ཀྱི་ཆོས་ཉིད་དེ་རང་བཞིན་གནས་རིགས་མ་ཡིན་པ་ཆགས་འགྲོ་གི་རེད་ཟེར་བ་རེད། འོ་འདི་འདྲས་བཏང་པ་རེད། དེ་ཡང་ཁ་ཅིག་འདི་འདྲས་བཏང་པ་རེད། རང་ལུགས་ལ་དེ་ནས་དྲི་མ་དང་བཅས་པའི་སེམས་ཀྱི་གསལ་ཆ་དེ་རང་བཞིན་གནས་རིགས་ཡིན་ཟེར་ཁས་བླངས་དུས་ཡང་ཁོས་གི་ཁྱབ་མཚུངས་ཅིག་བཏང་ཡོང་པ་རེད། ཁ་ཅིག་འདི་གི་ཁ་ཅིག་འདིར་ལབ་འདུག་བ། འོ་ན་དྲི་མ་དང་བཅས་པའི་སྐྱེས་བུའི་གཟུགས་ཕུང་ཟེར་འཆད་པ་རེད་གསུངས་འདུག་སྐྱེས་བུའི་ཟེར་འ་གི་གུ་ཡི་བྱས། གའུ་ས་གི་གུ་ག་ས་གཟུགས། ཕ་གི་གུ་ཕུ་ང་ཕུང་། དྲི་མ་དང་བཅས་པའི་སྐྱེས་བུའི་གཟུགས་ཕུང་དེ་ཡང་རང་བཞིན་གནས་རིགས་ཡིན་པར་ཐལ། ཁྱེད་རང་གི་དྲི་མ་དང་བཅས་པའི་སེམས་རིག་ཙམ་གསལ་ཙམ་དེ་རང་བཞིན་གནས་རིགས་ཡིན་པར་ཁས་བླངས་པའི་ཕྱིར། རྟགས་ཁས་མ་རེད་གསུངས་འདུག་ཁྱབ་པ་མཚུངས། ཁྱབ་པ་མཚུངས་ཞེ་ན་ལབ་དགོས་རེད་གསུངས་འདུག་རྟགས་ཁས་མ་རེད། ཁྱབ་པ་མཚུངས། བྱས་ཙང་ཁོ་གིས་ཁྱབ་མཚུངས་བཏང་གི་ཡོད་རེད། ང་ཚོ་གི་དྲི་མ་དང་བཅས་པའི་སེམས་ཀྱི་གསལ་ཆ་དེ་རང་བཞིན་གནས་རིགས་ཡིན་པར་ཁས་བླངས་དུས། འོ་ན་གཅིག་པ་རེད་བ། དྲི་མ་དང་བཅས་པའི་སྐྱེས་བུའི་གཟུགས་ཕུང་དེའང་རང་བཞིན་གནས་རིགས་ཡིན་པར་འགྲོ་དགོས་ཀྱི་རེད། གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ཁྱབ་པ་མཚུངས་ཟེར་བ་རེད། ཁྱབ་པ་མཚུངས་ཞེ་ན། ང་ཚོ་ད་དེ་སོ་ཁོས་གི་ང་ཚོ་གི་དྲི་མ་དང་བཅས་པའི་སེམས་ཀྱི་གསལ་ཆ་དེ་རང་བཞིན་གནས་རིགས་ཡིན་པར་ཁས་བླངས་པ་རེད། ད་དྲི་མ་དང་བཅས་པའི་སེམས་ཀྱི་གསལ་ཆ་དེ་རང་བཞིན་གནས་རིགས་ལ་འགྲོ་ཆོག་གི་ཡོད་ན། ཨ་ནི་དྲི་མ་དང་བཅས་པའི་སྐྱེས་བུའི་གཟུགས་ཕུང་དེའང་རང་བཞིན་གནས་རིགས་ལ་མ་འགྲོ་རང་འགྲོ་རེད། རྒྱུ་མཚན་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ཁྱབ་པ་མཚུངས་ཟེར། བྱས་ཙང་དྲི་མ་དང་བཅས་པའི་སྐྱེས་བུའི་གཟུགས་ཕུང་དེ་ཡང་རང་བཞིན་གནས་རིགས་ཡིན་པར་ཐལ། ཁྱོད་རང་གིས་དྲི་མ་དང་བཅས་པའི་སེམས་རིག་ཙམ་གསལ་ཙམ་དེ་རང་བཞིན་གནས་རིགས་ཡིན་པར་ཁས་བླངས་པའི་ཕྱིར། ཁྱབ་པ་མཚུངས་ཞེ་ན་ཟེར་བ་རེད། དེ་ཁྱབ་པ་མཚུངས་ཀྱི་མ་རེད་ཟེར་བ་རེད། ཁྱབ་པ་མཚུངས་ན་ཧ་ཅང་ཐལ་འགྲོ་གི་རེད་ཟེར་བ་རེད། ཁྱབ་པ་མཚུངས་ཀྱི་མ་རེད་ཟེར་བ་རེད། ཁྱབ་པ་མཚུངས་ཟེར་དུས་ཁྱབ་ཀྱི་མ་རེད། ཁྱབ་པ་མཚུངས་ཀྱི་མ་རེད་ཟེར་བ་རེད། ཁྱབ་པ་མཚུངས་ན་ཧ་ཅང་ཐལ་གྱི་རེད་ཟེར་བ་ན། ཁྱོད་རང་ལ་འདི་བཏང་ཆོག་གི་རེད་ཟེར། དེ་ཡིན་དུས་དྲི་བཅས་སྐྱེས་བུའི་གཟུགས་ཕུང་ཡིན་ན་རང་གི་རྒྱུན་ཟེར། དྲི་བཅས་སྐྱེས་བུ་ཟེར་ན་གཞི་དུས་ཀྱི་སོ་སོའི་སྐྱེ་བོ་ཟེར་བ་རེད། དྲི་བཅས་ཀྱི་སྐྱེས་བུ་དེ་གཞི་དུས་ཀྱི་སོ་སོའི་སྐྱེ་བོའི་གཟུགས་ཕུང་ཡིན་ན། གཟུགས་ཕུང་རང་གི་རྒྱུན་སངས་རྒྱས་ཀྱི་གཟུགས་སུ་འགྱུར་བས་ཁྱབ་པར་ཐལ། དེ་ནས་དྲི་མ་དང་བཅས་པའི་གཞི་དུས་ཀྱི་སེམས་ཡིན་ན། སེམས་ཁོ་རང་གི་རྒྱུན་སངས་རྒྱས་ཡེ་ཤེས་སུ་འགྱུར་བས་ཁྱབ་པ་ཡིན་པའི་ཕྱིར། ཁྱབ་པ་ཁས་ཟེར་བ་རེད། ཨ་ནི་འདོད་ཟེར་བ་ཡིན་ན་ཟེར་བ་ད། གཞི་དུས་ཀྱི་སོ་སོའི་སྐྱེ་བོའི་གཟུགས་ཕུང་དེ། ཁོ་རང་གི་རིགས་རྒྱུན་སངས་རྒྱས་ཀྱི་གཟུགས་ཕུང་སུ་གྱུར་པས་ཁྱབ་ཟེར་བ་ལ་དེ་ནི་འདོད་ལན་སྤྲད་པ་ཡིན་ན། འོ་ན་ལམ་མ་ཞུགས་པའི་སོ་སོའི་སྐྱེ་བོའི་གཟུགས་ཀྱི་ཕུང་པོ་དེ་ཆོས་ཅན། རང་གི་རྒྱུན། དེ་ནས་སངས་རྒྱས་ཀྱི་གཟུགས་ཕུང་སུ་གྱུར་པས་ཁྱབ་པ་དེར་ཐལ། དྲི་བཅས་ཀྱི་སྐྱེས་བུའི་གཟུགས་ཕུང་ཡིན་པ་དེའི་ཕྱིར། འདོད་ན་ཟེར་དུས། རང་གི་རྒྱུན་སངས་རྒྱས་ཀྱི་གཟུགས་ཕུང་སུ་གྱུར་པས་ཁྱབ་པར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། ཨ་ནི་ལམ་མ་ཞུགས་པའི་སོ་སྐྱེ་དེ་འཆི་བ་མི་སྲིད་པར་ཐལ་འགྲོ་གི་རེད་ཟེར་གི་རེད། འོ་འདི་རེད། ད་དེ་ནས་ད་འོ་ན་ད་སོ་སོའི་སྐྱེ་བོའི་གཞི་དུས་ཀྱི་སོ་སོའི་སྐྱེ་བོའི་གི་གཞི་དུས་ཀྱི་གསལ་ཆ་སེམས་ཀྱི་གསལ་ཆ་དེ་རང་བཞིན་གནས་རིགས་ཡིན་པར་ད་འགྲིག་རྒྱུ་བྱས་ཤོག་འོ་ན་བྱང་སེམས་མཐོང་ལམ་པའི་ཆོས་ཅན་ཟེར་དེ་མ་དག་པ་རེད་གསུངས་འདུག་མཁན་རིན་པོ་ཆེ། རྒྱུད་ཀྱི་ཟེར་དགོས་རེད། ར་ག་དེ་ག་དེ་རྒྱུད་དེ་རྒྱུད་དེ་ཀ་དེ་སྐྱེ་བོ་གི། འོ་ན་བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་རང་བཞིན་གནས་རིགས་ཇི་ལྟ་བུ་ཡིན་ཟེར་དགོས་རེད། འོ་ན་ད་ད་ལྟ་དེ་བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་རང་བཞིན་གནས་རིགས་དེ་ད་ག་འདྲ་ཅིག་ངོས་བཟུང་དགོས་རེད་ཟེར་དགོས་རེད། དེ་ནི་དྲི་མ་དང་བཅས་པའི་དེ་ནི་སེམས་ཅི་འདྲ་རེད། ད་ག་གི་ལ་ངོས་བཟུང་དགོས་རེད་ཟེར་བ་ཡིན་ན། འདི་ལ་ཁ་ཅིག་འདི་འདྲ་ལབ་འདུག་ཟེར་དགོས་རེད། ལན་དེ་དྲི་བ་འདི་ལ་ལན་ཁ་ཅིག་གིས། བྱང་སེམས་མཐོང་ལམ་པ་དེའི་རྒྱུད་ཀྱི་ཟག་མེད་ཀྱི་ཡིད་ཀྱི་རྣམ་པར་ཤེས་པ། ཟག་མེད་ཀྱི་ཡིད་ཀྱི་རྣམ་པར་ཤེས་པ་དེའི་རང་བཞིན་གནས་རིགས་དང་། རྒྱན་གྱུར་གྱི་རིགས་གཉིས་ཀ་གཞི་མཐུན་ཡིན་ཟེར་བ་རེད། ཁ་ཅིག་གིས་ཟེར་དུས་བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་ཟག་མེད་ཡིད་ཀྱི་རྣམ་པར་ཤེས་པ་དེ་རང་བཞིན་གནས་རིགས་ཡང་ཡིན། རྒྱན་གྱུར་གྱི་རིགས་ཡང་ཡིན། གཞི་མཐུན་ཡིན་ཟེར་བ་རེད། རེ་བ་དེ་རེད། རྒྱུ་མཚན་ག་རེ་ཡོད་ཟེར་ན། རང་བཞིན་གནས་རིགས་ཡིན་པར་རིགས་པས་གྲུབ་ཅིང་ཟེར་ན། བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་ཟག་མེད་ཡིད་ཀྱི་རྣམ་པར་ཤེས་པ་དེ། ཁོ་རང་བཞིན་གནས་རིགས་ཡིན་པར་རིགས་པས་གྲུབ་ཟེར་ན། རྒྱུ་མཚན་གྱི་ཐོག་ནས་གྲུབ་སོང་བ་རེད་ཟེར་བ་རེད། ད་དེ་ལ་སྐད་ཆ་བཤད་དགོས་གལ་ཡོད་མ་རེད། རིགས་པས་གྲུབ་པ་རེད་ཟེར་བ་རེད། ད་དེ་འདྲའི་བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་ཟག་མེད་ཡིད་ཀྱི་རྣམ་པར་ཤེས་པ་དེ། དྲི་མེད་དུ་གནས་གྱུར་པ་ན་ཟེར་ན། དེ་ནི་དྲི་མ་མཐའ་དག་སྤངས་ནས་དྲི་མེད་ཀྱི་རང་བཞིན་དུ་གནས་གྱུར་པ་ན། དེ་ནས་སྐུ་ལ་གསུམ་ཡོད་པས་ན། དཔེར་ན་སྐུ་ལ་རང་དོན་སྐུ་དང་གཞན་དོན་སྐུ་གཉིས་ཡོད་པས་ན། རང་དོན་ཆོས་སྐུར་འགྱུར་རུང་རེད་དེ་རེད། མ་འོངས་པ་ན་རང་དོན་ཆོས་སྐུར་འགྱུར་རུང་ཡིན་མཁན་གྱི་ད་ལྟ་འདུས་བྱས་རྒྱུ་རྐྱེན་ལས་གྲུབ་པའི་དགེ་བའི་རྩ་བ་ཅིག་ཡིན་པས་ཁྱབ་པ་རེད། བྱས་ཙང་བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་ཨ་ནི་ཟག་མེད་ཡིད་ཀྱི་རྣམ་པར་ཤེས་པ་དེ་རྒྱན་གྱུར་གྱི་རིགས་ཀྱང་ཡིན་ཞེས་ཟེར་རོ་ཟེར་བ་རེད། ད་ཁོས་གི་ཟེར་དུས། བྱང་སེམས་མཐོང་ལམ་པའི་རྒྱུད་ལ་ཟག་མེད་ཀྱི་ཡིད་ཀྱི་རྣམ་པར་ཤེས་པ་ཅིག་ཡོད་རེད་ཟེར་བ་རེད། འདི་རང་བཞིན་གནས་རིགས་ཡང་རེད། རྒྱན་གྱུར་རིགས་ཡང་རེད་ཟེར་བ་རེད། ད་རང་བཞིན་གནས་རིགས་ཡིན་པ་ལ་རྩོད་པ་གང་ཡང་ཡོད་མ་རེད། ཁོ་རིགས་པས་གྲུབ་སོང་བ་རེད་ཟེར་བ་རེད། ད་རྒྱན་གྱུར་རིགས་རེད་ཟེར་བ་རེད། བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་ཟག་མེད་ཡིད་ཀྱི་རྣམ་པར་ཤེས་པ་དེ་རྒྱན་གྱུར་རིགས་རེད། ག་རེ་རེད་ཟེར་ན། མ་འོངས་པ་ན་ཆོས་སྐུ་ཆགས་འགྲོ་མཁན། རང་དོན་ཆོས་སྐུ་ཆགས་འགྲོ་མཁན། ད་ལྟ་རྒྱུ་རྐྱེན་ལ་བརྟེན་ནས་བྱུང་བའི་དགེ་བའི་རྩ་བ་ཅིག་རེད་དེ་བ་རེད་ཟེར་བ་རེད། བྱས་ཙང་རྒྱན་གྱུར་རིགས་ཀྱང་ཡིན་ཟེར་བ་རེད། ད་དེ་རེད། བྱས་ཙང་དེ་ཡིན་དུས་ད་རང་བཞིན་གནས་རིགས་ཟེར་མཁན་དེ་སྐྱེ་བ་ཐོག་མ་མེད་པ་ནས་ཡོད་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་མ་བྱུང་གོ་རེ་མ་པ་ལས་ཟག་མེད་ཡིད་ཀྱི་རྣམ་པར་ཤེས་པ་ལབ་ན་ད་ཏོག་ཙམ་འགྲིག་གི་ཡོད་རེད། ཟག་མེད་ཡིད་ཀྱི་རྣམ་པར་ཤེས་པ་ལབ་ཚར་དུས་དེ་མ་བྱུང་བ་རེད། དེ་མ་བྱུང་བས་དེ་ག་རེ་ཟེར་ན། རང་བཞིན་གནས་རིགས་ཟེར་མཁན་དེ་སྐྱེ་བ་ཐོག་མ་མེད་པ་ནས་བར་མ་ཆད་པར་མུ་མཐུད་ནས་ཡོང་དགོས་ཀྱི་ཡོད་རེད། ད་དེ་ནས་མཐོང་ལམ་པའི་རྒྱུད་ཀྱི་ཡིད་ཀྱི་རྣམ་པར་ཤེས་པ་མ་ལབ་ནས་ཟག་མེད་ཡིད་ཀྱི་རྣམ་པར་ཤེས་པ་ལབ་ཚར་དུས། མཐོང་ལམ་གྱི་སྔོན་དུ་སོ་སོའི་སྐྱེ་བོའི་སྐབས་སུ་ཡང་ཟག་མེད་ཡིད་ཀྱི་རྣམ་པར་ཤེས་པ་ཡོད་པར་ཁས་ལེན་དགོས་ཀྱི་རེད། དེ་མ་བྱུང་བར་མ་བྱུང་བས་ཏེ། འོ་ན་དེ་ཆོས་ཅན་ཟེར་དུས། འོ་ན་བྱང་སེམས་མཐོང་ལམ་པ་དེའི་རྒྱུད་ཀྱི་ཟག་མེད་ཡིད་ཀྱི་རྣམ་པར་ཤེས་པ་དེ་ཆོས་ཅན། རང་གི་རིགས་རྒྱུན་གོང་། རང་གི་རིགས་རྒྱུན་སྔོན་དུ་སོང་བར་ཐལ་ཟེར་དུས། དེ་ནས་དེར་བ། མཐོང་ལམ་པའི་རྒྱུད་ལ་ཡོད་པའི་ཟག་མེད་ཡིད་ཀྱི་རྣམ་པར་ཤེས་པ་རང་གི་རིགས་རྒྱུན་མཐོང་ལམ་གྱི་སྔོན་དུ་བྱང་སེམས་སོ་སྐྱེ་དང་དེའི་སྔོན་དུ་ལམ་མ་ཞུགས་སོ་སྐྱེ་ཡིན་པའི་སྐབས་སུ་ཡང་ཡོད་པར་ཐལ་ཟེར་བ་རེད། ག་རེ་ཟེར་ན། དེ་ནས་བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་ཟག་མེད་ཡིད་ཀྱི་རྣམ་པར་ཤེས་པ་དེ། རང་བཞིན་གནས་རིགས་ལ་གཉིས་ཡོད་པས་ན་འདུས་བྱས་རང་བཞིན་གནས་རིགས་ཡིན་པའི་ཕྱིར་ཟེར་བ་རེད། ག་རེ་ཟེར་ན་འདུས་བྱས་རང་བཞིན་གནས་རིགས་དེ་ལ་རྒྱུན་དེ་སྐྱེ་བ་ཐོག་མ་མེད་ན་ཡོད་དགོས་དེ་དགོས་ཀྱི་ཡོད་རེད། ད་བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་རང་བཞིན་གནས་རིགས་དེ་ཟག་མེད་ཡིད་ཀྱི་རྣམ་པར་ཤེས་པ་ཡིན་ལབ་ཚར་དུས། དེ་ནི་མཐོང་ལམ་གྱི་གོང་དུ་སྦྱོར་ལམ། སྦྱོར་ལམ་གོང་དུ་ཚོགས་ལམ། ཚོགས་ལམ་གོང་དུ་ལམ་མ་ཞུགས། དེ་ནས་བཟུང་ནས་ཡོད་དགོས་ཀྱི་ཡོད་རེད། དེ་ནི་ཟག་མེད་ཡེ་ཤེས་དེ་སོ་སྐྱེ་ལམ་མ་ཞུགས་ལྟ་བུ་ལ་ཡོད་ན་ཨེ་ནི་ལམ་ལ་འཛུལ་དགོས་གལ་ཡོད་མ་རེད་ཟེར་བ་རེད། ད་ཁོས་ཀྱི་སྐྱོན་དེ་འདི། མི་གཅིག་གིས་བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་རང་བཞིན་གནས་རིགས་དེ་ག་འདྲ་རེད་དྲིས་ཡོང་དུས། ཁོའི་རྒྱུད་ཀྱི་ཡིད་ཀྱི་རྣམ་པར་ཤེས་པ་རེད་ལབ་ན་སྐྱོན་ཞེ་དྲག་ཡོད་མ་རེད། འདི་མ་བྱས་པའི་ཕྱིར་ན། ཁོ་གིས་ཟེར་དུས་བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་ཟག་མེད་ཡིད་ཀྱི་རྣམ་པར་ཤེས་པ་དེ་རང་བཞིན་གནས་རིགས་ཡིན་ཁས་བླངས་སོང་རེད། ད་འདི་མ་བྱུང་བ་རེད་ཟེར་བ་རེད། ག་རེ་ཟེར་ན། འདུ་བྱེད་རང་བཞིན་གནས་རིགས་དེ་རྒྱུན་སྐྱེ་བ་ཐོག་མ་མེད་པ་ནས་དེད་དགོས་པ་ཡིན་དུས་མཐོང་ལམ་གྱི་སྔོན་དུ་ཡང་ཟག་མེད་ཡེ་ཤེས་ཡོད་པ། དེ་ནི་སྦྱོར་ལམ་གྱི་ལ་ཡོད་པ། དེ་ནི་ཚོགས་ལམ་ལ་ཡོད་པ། ལམ་མ་ཞུགས་ལ་ཡོད་པ་ལྟ་བུ་ཆགས་འགྲོ་གི་རེད་ཟེར་བ་རེད། འོ་ན་བྱང་སེམས་མཐོང་ལམ་པའི་དེའི་རྒྱུད་ཀྱི་ཟག་མེད་ཡིད་ཀྱི་རྣམ་པར་ཤེས་པ་དེ་ཆོས་ཅན། ཁྱོད་རང་གི་རིགས་རྒྱུན་མཐོང་ལམ་གྱི་སྔོན། སྦྱོར་ལམ། ཚོགས་ལམ། ལམ་མ་ཞུགས་ལ་སོགས་པའི་སྔོན་དུ་སོང་ཟིན་པ་ཡིན་པར་ཐལ། ཆོས་ཅན། ཁྱོད་རང་བཞིན་གནས་རིགས་ལ་གཉིས་ཡོད་པའི་ནང་ནས་འདུ་བྱེད་རང་བཞིན་གནས་རིགས་ཡིན་པའི་ཕྱིར་ཟེར་བ་རེད། ད་ད་ལྟ་དེ་རང་གི་རིགས་རྒྱུན་སྔོན་དུ་སོང་བར་ཐལ་ཟེར་ན་འདོད་དོ་ཟེར་བ་ཡིན་ན། ཨ་ནི་སོ་སོའི་སྐྱེ་བོའི་རྒྱུད་ལ་ལམ་མ་ཞུགས་པའི་སོ་སོའི་སྐྱེ་བོའི་རྒྱུད་ལ་ཟག་མེད་ཡིད་ཀྱི་རྣམ་པར་ཤེས་པ་ཡོད་པར་ཐལ་བའི་སྐྱོན་ཡོང་གི་རེད་ཟེར། སོ་སོའི་སྐྱེ་བོའི་རྒྱུད་ལ་ཟག་མེད་ཡིད་ཀྱི་རྣམ་པར་ཤེས་པ་ཡོང་སྲིད་པ་རེད་དེ། ལམ་མ་ཞུགས་པའི་སོ་སོའི་སྐྱེ་བོའི་རྒྱུད་ལ་ཟག་མེད་ཡིད་ཀྱི་རྣམ་པར་ཤེས་པ་ཡོད་པར་ཐལ་འགྲོ་གི་རེད་ཟེར་བ་རེད། དེ་ནི་འདོད་ན་དེ་ནི་ལམ་ལ་ཞུགས་དགོས་ཀྱི་ཡོད་མ་རེད། དམིགས་ཡུལ་ཁོ་རང་ཟག་མེད་ཡེ་ཤེས་སྐྱེ་བའི་ཆེད་དུ་རེད། དེ་ལམ་ལ་མ་ཞུགས་སྔོན་དུ་ཡོད་ན་ལམ་ལ་ཞུགས་དགོས་དོན་ཡོད་མ་རེད་ཟེར་བ་རེད། ད་རང་ལུགས་ལན་ག་འདྲ། དྲི་བ་དེ་ལན་ག་འདྲ་དེ་རང་ལུགས་ནི་ཟེར་ན། ད་ད་ལྟའི་དྲི་བ་དེ་རང་ལུགས་ལན་སྤྲད་པ་རེད། དེ་ནི་ཀུན་གཞི་རྣམ་པར་གཞག་པའི་ཚེ་ཟེར་དུས། གལ་སྲིད་ཀུན་གཞི་ཁས་ལེན་པ་ཡིན་ན། དེ་ནི་བྱང་སེམས་མཐོང་ལམ་པ་དེའི་རྒྱུད་ཀྱི་དེ་ནི་ཀུན་གཞི་དེ་རང་བཞིན་གནས་རིགས་ཡིན་པར་ཁས་ལེན་གྱི་རེད་ཟེར་བ་རེད། ག་རེ་ཟེར་ན། དེ་འདྲའི་ཀུན་གཞི་དེ་འདུ་བྱེད་རང་བཞིན་གནས་རིགས་ཡིན་དུས་རྒྱུན་སྐྱེ་བ་ཐོག་མ་མེད་པ་ན་ཡོད་པ་གང་ཞིག་བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་དེ་ནི་རྣམ་ཤེས་གཅིག་དེ་ནི་རང་བཞིན་གནས་རིགས་ལ་བཞག་པ་དུས་དེའི་ཚེ། ཚོགས་དྲུག་བཞག་རུང་གི་མ་རེད་ཟེར་བ་རེད། ཚོགས་དྲུག་རྩ་ནས་བཞག་རུང་གི་མ་རེད། ག་རེ་ཟེར་ན། སོ་སོའི་སྐྱེ་བོའི་སེམས་མེད་ཀྱི་གནས་སྐབས་ལྔ་ལ་སོགས་པའི་སྐབས་སུ་ཚོགས་དྲུག་རྒྱུན་ཆད་པ་སྲིད་པ་རེད། དེ་ཡིན་དུས་ཀུན་གཞི་མ་གཏོགས་འགྲོ་ས་མེད་པ་ཡིན་དུས། ཨ་ནི་བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་སེམས་ཀུན་གཞི་དེ་རང་བཞིན་གནས་རིགས་ཡིན་ཟེར་ཁས་ལེན་གྱི་ཡིན་ཟེར་བ་རེད། ད་དེ་ཀུན་གཞི་དེ་དེ་ནས་རྒྱུན་དེ་སྐྱེ་བ་ཐོག་མེད་ནས་ཡོད་ཆོག་པ་ཡིན་དུས་གོང་གི་ཐལ་འགྱུར་དེ་ཡོང་གི་ཡོད་མ་རེད། ཡང་ན་ལན་འདུག་སྤྲད་ན་འགྲིག་རེད། ཀུན་གཞི་མ་བཞག་པའི་ཚེ་ཟེར། གལ་སྲིད་ཀུན་གཞི་ཁས་མ་བླངས་ན། ཀུན་གཞི་ཁས་མ་བླངས་ན། དེ་ནས་བྱང་སེམས་མཐོང་ལམ་པ་དེའི་རྒྱུད་ཀྱི་ཡིད་ཀྱི་རྣམ་པར་ཤེས་པའི་ངོ་བོ་གསལ་ཙམ་རིག་ཙམ་གྱི་ཆ་དེ་རང་བཞིན་གནས་རིགས་ཡིན་པར་ཁས་བླངས་ན་འགྲིག་གི་རེད་ཟེར་བ་རེད། ག་རེ་ཟེར་ན། དེ་འདྲའི་གསལ་ཙམ་རིག་ཙམ་དེ་ཁོ་སྐྱེ་བ་ཐོག་མ་མེད་པ་དང་རིགས་འདྲ་རྒྱུན་མ་ཆད་པ་ཡོད་པ་ཡིན་དུས། ཨ་ནི་རང་བཞིན་གནས་རིགས་བཞག་ན་འགྲིག་གི་རེད་ཟེར་བ་རེད། ག་རེ་ཟེར་ན། དེ་ཚོགས་བརྒྱད་བཞག་འགྲོ་དུས་ཀུན་གཞི་ཟེར་མཁན་དེ་སེམས་གསལ་ཙམ་དེ་རེད། ཡིད་ཀྱི་རྣམ་ཤེས་ཟེར་མཁན་དེ་ཡུལ་ལ་ཕྱོགས་པའི་ཆ་དེ་རེད། ཨ་ནི་ཚོགས་བརྒྱད་མེད་ན་རྣམ་ཤེས་དྲུག་མ་གཏོགས་ཡོད་མ་རེད། དེ་དུས་རྣམ་ཤེས་དྲུག་དེ་བཤད་དུས། དེ་ནས་ཡིད་ཀྱི་རྣམ་པར་ཤེས་པ་དེ་ཡུལ་ཆོས་ཀྱི་སྐྱེ་མཆེད་འཛིན་པ་ལ་བཞག་ན་ཡང་ངོ་བོ་གསལ་ཙམ་ཅིག་ཡོད་དེ་ཡོད་རེད། དེ་གསལ་ཙམ་བཞག་ན་འགྲིག་རེད་ཟེར་བ་རེད། འོ་འདི་བར་དུ་ད་མཚན་གཞིའི་སྟེང་དུ་ཕྱིན་པ་རེད། མདོར་ན་ད་མཚན་གཞི་དེ་གསལ་ཙམ་གྱི་སྟེང་དུ་མཚན་གཞི་དེ་རང་བཞིན་གནས་རིགས་ཀྱི་མཚན་གཞི་ངོས་བཟུང་དུས་རང་ལུགས་ལ་འདུས་བྱས་རང་བཞིན་གནས་རིགས་དང་འདུས་མ་བྱས་རང་བཞིན་གནས་རིགས་གཉིས་ཆགས་པ་རེད། འདུས་བྱས་རང་བཞིན་གནས་རིགས་ཟེར་ན་ཨ་ནི་དྲི་བཅས་སེམས་ཀྱི་གསལ་ཆ་དེ་རེད། ཨ་ནི་འདུས་མ་བྱས་རང་བཞིན་གནས་རིགས་ཟེར་ན་དྲི་བཅས་སེམས་ཀྱི་ངོ་བོ་དེ་རེད། འོ་འདི་གཉིས་དེ་མཚན་གཞི་ཡིན་གསུང་རྒྱུ་རེད། ད་དེ་མཐོང་ལམ་ལ་བཞག་ན་ནི་སྒོམ་ལམ་ལ་བཞག་ན་ཡང་རེད། ཨ་ནི་ད་ཡིད་ཀྱི་རྣམ་པར་ཤེས་པ་ཁས་བླངས་ན། ག་ཚོད་ཀུན་གཞི་ཁས་བླངས་ན་ནི་ཀུན་གཞི་ཁོ་རང་། ཀུན་གཞི་ཁས་མ་བླངས་ན་ཡིད་ཀྱི་རྣམ་ཤེས་ཀྱི་གསལ་ཆ་དེ་སྟེང་དུ་འགྲོ་དགོས་རེད་ཟེར་བ་རེད། ད་གཉིས་པ་མཚན་ཉིད་རེད། མཚན་ཉིད་བཤད་པ་ལ་ཟེར་ན་ད་རིགས་ཀྱི་མཚན་ཉིད་རེད་བ། དེ་ནས་གཞན་ལུགས་དགག་པ་རང་ལུགས་བཤད་པ་གཉིས་ཡོད་པའི་ནང་དང་པོ་གཞན་ལུགས་དགག་པ་ལ་རེད་མདའ་བ་ན་རེ་ཟེར་རེད། རེད་མདའ་བ་ཡིན་དུས་མཚན་དངོས་སུ་སྨོས་ཀྱི་འདུག་བ། དེ་ནི་གོང་གི་གཞོན་ནུ་བློ་གྲོས་ཟེར་དེ་རེད་མདའ་བ་ཡིན་ས་མ་རེད། བྱས་ཙང་རེད་མདའ་བ་ན་རེ་ཟེར། རེད་མདའ་བ་འདི་འདྲ་གསུངས་འདུག་ཐེག་ཆེན་སྒྲུབ་པའི་རིགས་ཀྱི། ཐེག་ཆེན་སྒྲུབ་པ་ཟེར་ན་ཐེག་པ་ཆེན་པོའི་ཉམས་ལེན་ཟེར་བ་རེད། རྟེན་རིགས་ཟེར་ན་རྨང་གཞི་ཟེར་བ་རེད། ཐེག་ཆེན་སྒྲུབ་པའི་རྨང་གཞི། རྨང་གཞི་བྱེད་མཁན་གྱི་རྒྱུ་དེ་གི་མཚན་ཉིད་ཟེར་བ་རེད། ད་ཐེག་ཆེན་སྒྲུབ་པའི་རྟེན་ཟེར་དུས་ཐེག་པ་ཆེན་པོའི་སྒྲུབ་པ་ཡི་ནི་རྟེན་གྱུར་པ་ཆོས་ཀྱི་དབྱིངས་ཀྱི་རང་བཞིན་དང་ཟེར་དུས་ཐེག་ཆེན་སྒྲུབ་པའི་རྟེན་ཟེར་ན་ཐེག་པ་ཆེན་པོའི་ཉམས་ལེན་གྱི་རྨང་གཞི་རིགས་དེ་རྒྱུ་དེ་ཡི་མཚན་ཉིད་བཤད་པ་ནི་ཟེར་བ་རེད། དེ་ནས་ཐེག་ཆེན་སྒྲུབ་པའི་རྟེན་གཞིར་གྱུར་པའི་ནང་གི་སྐྱེ་མཆེད་དྲུག་གི་ཆོས་ཉིད་གསུངས་པ་རེད། ད་རེད་མདའ་བའི་དགོངས་གཞི་ལ། རང་བཞིན་གནས་རིགས་དེ་འདུས་མ་བྱས་མ་གཏོགས་ཁས་མ་བླངས་པ་རེད། འདུས་བྱས་རང་བཞིན་གནས་རིགས་ཁས་མ་བླངས་པ་རེད། ད་ཡིན་ནའི་ཏོག་ཙམ་ཐལ་སོང་བ་རེད་བ་རེད། ག་རེ་ཟེར་ན། ཐེག་ཆེན་སྒྲུབ་པའི་རྟེན་གཞིར་གྱུར་པའི་སྟེ། ཐེག་པ་ཆེན་པོའི་ལམ་གྱི་རྨང་གཞི་ཡིན་མཁན། དེ་ནི་མིག་གི་སྐྱེ་མཆེད། རྣ་བའི་སྐྱེ་མཆེད། སྣའི་སྐྱེ་མཆེད། ལྕེའི་སྐྱེ་མཆེད། ལུས་ཀྱི་ཡིད་ཀྱི་སྐྱེ་མཆེད། ནང་གི་སྐྱེ་མཆེད་དྲུག་གི་རང་བཞིན་ཆོས་ཉིད་དོན་དམ་བདེན་པ་དེ། ཨ་ནི་ཐེག་པ་ཆེན་པོའི་ཉམས་ལེན་གྱི་རྨང་གཞི་བྱེད་མཁན་གྱི་རྒྱུ་རིགས་ཟེར་མཁན་དེ་གི་མཚན་ཉིད་ཡིན་ཟེར་བ་རེད། ད་འདི་ནས་ཀྱི་ག་རེ་ཟེར་ན། ད་ཕྱིན་རེད་མདའ་བ་གི་མིག་གི་སྐྱེ་མཆེད་ཀྱི་ངོ་བོ་ཆོས་ཉིད་དེ་རང་བཞིན་གནས་རིགས། རྣ་བའི་སྐྱེ་མཆེད་ཀྱི་ངོ་བོ་ཆོས་ཉིད་དེའང་རང་བཞིན་གནས་རིགས། སྣའི་སྐྱེ་མཆེད་ཀྱི་དེ་ནས་ངོ་བོ་ཆོས་ཉིད་དེའང་རང་བཞིན་གནས་རིགས། ཨ་ནི་དེ་ནས་ལུས་ཀྱི་སྐྱེ་མཆེད་ཀྱི་རང་བཞིན་ཆོས་ཉིད་དེའང་ད་དེ་ག་སོ་རེད། རང་བཞིན་གནས་རིགས་སུ་ཁས་བླངས་སོང་བ་རེད། མདོར་ན་བེམ་པོའི་ཆོས་ཉིད་རང་བཞིན། བེམ་པོའི་ཆོས་ཉིད་དེ་རང་བཞིན་གནས་རིགས་སུ་ཁས་བླངས་སོང་བ་རེད། ད་མ་བྱུང་རྒྱུ་འདི་རེད། རེད་མདའ་བ་གིས་བེམ་པོ་གི་ཆོས་ཉིད་དེ་ཚོ་དེ་ནི་རང་བཞིན་གནས་རིགས་ཡིན་པར་ཁས་བླངས་པ་འདིས་སྐྱོན་བྱས་སོང་བ་རེད། སྐྱོན་བྱས་ཏེ་གཞན་འགྲིག་པར་བྱས་ཙང་། འོ་ན་ཐེག་ཆེན་སྒྲུབ་པའི་རྟེན་གཞིར་གྱུར་པའི་མིག་གི་ཆོས་ཉིད་ཡོད་པར་ཐལ་ཟེར། བྱས་ཙང་དེ་ཐེག་ཆེན་སྒྲུབ་པའི་རྟེན་གཞིར་གྱུར་པའི་ཟེར་ན། ཐེག་པ་ཆེན་པོའི་ཉམས་ལེན་གྱི་རྨང་གཞི་བྱེད་མཁན་གྱི་རྒྱུ་མིག་གི་ཆོས་ཉིད་ཟེར་ན། མིག་གི་དབང་པོའི་ཆོས་ཉིད་དོན་དམ་བདེན་པ་ཅིག་ཡོད་པར་ཐལ། ཁྱོད་རང་གིས་ཨ་ནི་དེ་སྒྲུབ་པའི་རྟེན་རིགས་ཀྱི་མཚན་ཉིད། ཐེག་ཆེན་སྒྲུབ་པའི་རྟེན་གཞིར་གྱུར་པའི་ནང་གི་སྐྱེ་མཆེད་དྲུག་གི་ཆོས་ཉིད་ཟེར་མཁན་དེ་ནང་ལ་ཁོ་ཡང་ཡོད་པའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་དུས་ཨ་ནི་ཐེག་ཆེན་སྒྲུབ་པའི་རྟེན་གཞིར་གྱུར་པའི་མིག་གི་ཆོས་ཉིད་ཡོད་པར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། ཨ་ནི་ཐེག་ཆེན་མཐོང་ལམ་པའི་མིག་གི་ཆོས་ཉིད་དེ་ཐེག་ཆེན་སྒྲུབ་པའི་རྟེན་གཞི་ཡིན་པར་ཐལ་ལོ་ཟེར་དུས། འོ་ན། ཐེག་ཆེན་མཐོང་ལམ་པའི་མིག་གི་ཆོས་ཉིད་དེ་ཆོས་ཅན་ཏེ། ཐེག་ཆེན་སྒྲུབ་པའི་རྟེན་གཞི་ཡིན་པར་ཐལ་ལོ་ཟེར་ན་ཐལ་བ་རེད། རྟགས་འདོད་པ་དེ་རེད། འོ་ན་ཐེག་ཆེན་མཐོང་ལམ་པའི་མིག་གི་ཆོས་ཉིད་ཟེར་ན། འོ་ན་ཐེག་ཆེན་མཐོང་ལམ་པའི་མིག་གི་ཆོས་ཉིད་དེ་ཆོས་ཅན། ཐེག་ཆེན་སྒྲུབ་པའི་རྟེན་གཞི་ཡིན་པར་ཐལ། དེ་ནས་རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་པའི་ཕྱིར་ཟེར་བ་རེད། ད་དེ་ནས་ཐལ་འགྱུར་གཉིས་པ་དེ་ལ་འདོད་ལན་སྤྲད་རུང་གི་རེད་པས་ཟེར་ན་སྤྲད་རུང་གི་མ་རེད་ཟེར་བ་རེད། ད་ལྟ་དེ་ཐེག་ཆེན་སྒྲུབ་པའི་རྟེན་གཞིར་གྱུར་པའི་ད་དེ་རེད་ག་སོ་རེད། དེ་ནས་ཐེག་ཆེན་མཐོང་ལམ་པའི་མིག་གི་ཆོས་ཉིད་དེ་ཐེག་ཆེན་སྒྲུབ་པའི་རྟེན་གཞི་ཡིན་པར་ཐལ་ཟེར་བ་ལ་འདོད་ལབ་རུང་གི་མ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནི་ཁོ་ད་ལྟ་དེ་མིག་གི་དབང་པོའི་ཆོས་ཉིད་རེད་དེ་བ་རེད། མིག་གི་དབང་པོའི་ཆོས་ཉིད་དེ་བེམ་པོའི་ཆོས་ཉིད་རེད་དེ་བ་རེད། བེམ་པོའི་ཆོས་ཉིད་རིགས་ལ་འགྲོ་གི་ཡོད་ན་ད་ཀ་བའི་ཆོས་ཉིད་དེའང་རིགས་ལ་འགྲོ་དགོས་ཀྱི་ཡོད་རེད་ཟེར་བ་རེད། འོ་དེ་རེད། ད་དེའི་བྱས་ཙང་འདིའི་སྐབས་ལ་མ་འགྲིག་པ་དེ། ད་འདི་རོང་སྟོན་དགོངས་པ་གཞིར་བཞག་པ་རེད། ཀུན་མཁྱེན་དགོངས་པ་མ་རེད། ད་བེམ་པོའི་ཆོས་ཉིད་དེ་ཨ་ནི་རང་བཞིན་གནས་རིགས་ལ་འགྲོ་དང་མི་འགྲོ་སྐད་ཆ་ལ་སོགས་པ་དེ་ཚོ་རོང་སྟོན་དགོངས་པ་གཞིར་བཞག་ཡོང་དེ་འགྲོ་གི་མ་རེད་ཟེར་བ་རེད། ད་ནི་རེད་མདའ་བ་གིས་བེམ་པོའི་ཆོས་ཉིད་རང་བཞིན་གནས་རིགས་ཡོད་མཁན་ཅིག་ཁས་བླངས་སོང་བ་རེད། ད་དེའི་སྟེང་དུ་མ་འགྲིག་པ་རེད། བེམ་པོའི་ཆོས་ཉིད་ཡིན་པའི་ཕྱིར་ཟེར་བ་རེད། ཡང་དེའི་རྒྱུད་ཀྱི་མིག་གི་རྣམ་པར་ཤེས་པ་ཡང་བྱང་སེམས་མཐོང་ལམ་པ་དེའི་རྒྱུད་ཀྱི་ཡིད་ཀྱི་རྣམ་པར་ཤེས་པའི་ཆོས་ཉིད་དེ་ཆོས་ཅན། ཁྱོད་རང་གི་མཚན་ཉིད་ཐེག་ཆེན་སྒྲུབ་པའི་རྟེན་གཞིར་གྱུར་པའི་སྐྱེ་མཆེད་དྲུག་གི་ཆོས་ཉིད་ཟེར་མཁན་དེ་ཡོད་པ་དེར་ཐལ། ཆོས་ཅན། ཁྱོད་མཚོན་བྱ་ཐེག་ཆེན་སྒྲུབ་པའི་རྟེན་རིགས་ཡིན་པ་དེའི་ཕྱིར་ཟེར་བ་རེད། ཨ་ནི་མཚན་ཉིད་དེ་ཡོད་པར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། ཨ་ནི་བྱང་སེམས་མཐོང་ལམ་པ་དེའི་རྒྱུད་ཀྱི་ཡིད་ཀྱི་རྣམ་པར་ཤེས་པའི་ཆོས་ཉིད་དེ་ཆོས་ཅན། ནང་མིག་སོགས་དྲུག་གི། མིག་སོགས་སྐྱེ་མཆེད། མིག་སོགས་ཀྱི་སྐྱེ་མཆེད་དྲུག་པོ་རྣམས་ཀྱི་ཆོས་ཉིད་ཡིན་པ་དེར་ཐལ། ཨ་ནི་ཐེག་ཆེན་སྒྲུབ་པའི་རྟེན་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ཨ་ནི་ནང་མིག་སོགས་དྲུག་གི་ཆོས་ཉིད་ཡིན་པར་འདོད་དོ་ཟེར་བ་ཡིན་ན། ཨ་ནི་བྱང་སེམས་མཐོང་ལམ་པ་དེའི་རྒྱུད་ཀྱི་ཡིད་ཀྱི་རྣམ་པར་ཤེས་པའི་ཆོས་ཉིད་དེ་ཆོས་ཅན། ཨ་ནི་མིག་གི་སྐྱེ་མཆེད་ཀྱི་ཆོས་ཉིད་ཡིན་པ་དེར་ཐལ། མིག་སོགས་དྲུག་པོ་རྣམས་ཀྱི་ཆོས་ཉིད་ཡིན་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། ཨ་ནི་མིག་གི་སྐྱེ་མཆེད་ཀྱི་ཆོས་ཉིད་ཡིན་པ་དེར་ཐལ་ཟེར་བ་ལ་འདོད་མི་ནུས་ཏེ། ཆོས་ཅན། དེ་ནས་བྱང་སེམས་མཐོང་ལམ་པ་དེའི་རྒྱུད་ཀྱི་ཡིད་ཀྱི་རྣམ་པར་ཤེས་པའི་ཆོས་ཉིད་དེ་མིག་གི་ཆོས་ཉིད་རྩ་བ་ནས་མ་ཡིན་པའི་ཕྱིར་ཏེ། ཁོ་བེམ་པོའི་ཆོས་ཉིད་མ་ཡིན་པའི་ཕྱིར་ཏེ། ཡིད་ཀྱི་རྣམ་ཤེས་ཁོ་ནའི་ཆོས་ཉིད་ཡིན་པའི་ཕྱིར་ཟེར་བ་རེད། དེ་མ་བྱུང་བ་རེད་ཟེར་བ་རེད། འོ་འདི་རེད་ད། མདོར་ན་ག་སོ་རེད། རེད་མདའ་བས་གསུང་དུས། ཐེག་ཆེན་ཉམས་ལེན་གྱི་རྨང་གཞི་བྱེད་མཁན། ཨ་ནི་མིག་གི་དབང་པོ་ནས་བཟུང་ནས་ཡིད་ཀྱི་དབང་པོ་བར་གྱི་ཆོས་ཉིད་དེ། ཨ་ནི་ཐེག་ཆེན་སྒྲུབ་པའི་རྟེན་རིགས་ཀྱི་མཚན་ཉིད་ཡིན་ཁས་བླངས་པ་རེད། ད་དེ་མ་བྱུང་བ་དེ་བེམ་པོའི་ཆོས་ཉིད་རང་བཞིན་གནས་རིགས་སུ་ཁས་བླངས་པ་དེ་མ་བྱུང་བ་རེད། ད་རང་ལུགས་ག་འདྲ་རེད་ཟེར། གཉིས་པ་ནི་ཟེར། གཉིས་པ་རང་ལུགས་རེད། ཐེག་ཆེན་སྒྲུབ་པའི་རྟེན་གཞི་གང་ཞིག་ཟེར་དེ་གཅིག་པ་རེད། ཐེག་ཆེན་སྒྲུབ་པའི་རྟེན་གཞི་གང་ཞིག་ཟེར་ན། ཐེག་པ་ཆེན་པོའི་ཉམས་ལེན་གྱི་རྨང་གཞི་ཡིན་པ་གཞིར་བཞག་ཟེར། དེའི་སྟེང་དུ་ཐོག་མ་མེད་པ་ནས་རྒྱུན་མ་ཆད་པར་ཡོད་པའི་སེམས་ཟེར་དུས། སྐྱེ་བ་ཐོག་མ་མེད་པ་ནས་རིགས་འདྲ་རྩ་བ་ནས་བར་མ་ཆད་པར་ཡོད་པའི་གཞི་དུས་ཀྱི་སོ་སོའི་སྐྱེ་བོའི་སེམས་དྲི་མ་དང་བཅས་པ་དེའི་ཆོས་ཉིད། ཡང་ན་ཆོས་ཅན་སེམས་ཁོ་རང་གང་རུང་ཡིན་མཁན་དེ། ཨ་ནི་ཐེག་པ་ཆེན་པོའི་སྒྲུབ་པའི་རྟེན་རིགས་ཀྱི་མཚན་ཉིད་ཡིན་ཟེར་དགོས་རེད། ད་འདི་རང་བཞིན་གནས་རིགས་མཚན་ཉིད་འདི་རེད། ད་འདི་རང་བཞིན་གནས་རིགས་ཟེར་དེ་རང་ལུགས་ལ། སྤྱིར་ཐེག་པ་ཆེན་པོའི་ཉམས་ལེན་གྱི་རྨང་གཞི་ཡིན་པ་གཞིར་བཞག་ཨ་ནི་དེའི་སྟེང་དུ་དེ་ནས་སྐྱེ་བ་ཐོག་མ་མེད་པ་ནས་བར་མ་ཆད་པར་ཡོད་བསྡད་མཁན་གྱི་གཞི་དུས་སོ་སོའི་སྐྱེ་བོའི་དྲི་བཅས་སེམས་མམ། ཡང་ན་སེམས་ཀྱི་ཆོས་ཉིད་གང་རུང་ཡིན་མཁན་དེ། དེ་ནས་ཐེག་ཆེན་སྒྲུབ་པའི་རྟེན་རིགས་ཀྱི་མཚན་ཉིད་ཟེར་དགོས་རེད། གོ་བདེ་པོ་རེད། དཔེར་ན། ཐེག་པ་ཆེན་པོའི་ཉམས་ལེན་གྱི་རྨང་གཞི་ཡིན་པ་བྱས། སྐྱེ་བ་ཐོག་མ་མེད་པ་ནས་བར་མ་ཆད་པར་ཡོད་བསྡད་མཁན་སོ་སོའི་སྐྱེ་བོའི་གཞི་དུས་སེམས་དེའམ། ཡང་ན་སེམས་དེའི་ཆོས་ཉིད་གང་རུང་ཡིན་མཁན་དེ། ཨ་ནི་ཐེག་པ་ཆེན་པོའི་སྒྲུབ་པའི་རྟེན་རིགས་ཀྱི་མཚན་ཉིད་ཡིན་ཟེར་དགོས་རེད། རང་བཞིན་གནས་རིགས་མཚན་ཉིད་རེད། ད་དེ་ནི་རྒྱན་གྱུར་རིགས་ཀྱི་མཚན་ཉིད། ཐེག་ཆེན་རྒྱན་འོ་རེད། མཚན་ཉིད་མ་རེད། རྒྱན་གྱུར་རིགས་དེ་ཐེག་ཆེན་སྒྲུབ་པའི་རྟེན་རེད་དམ་མ་རེད་ཟེར། ད་འདི་གཙོ་བོ་རང་བཞིན་གནས་རིགས་མཚན་ཉིད་རང་དང་མ་རེད། ད་ལྟ་འདི་ཐེག་ཆེན་སྒྲུབ་པའི་རྟེན་རིགས་ཀྱི་མཚན་ཉིད་རེད། ད་འདི་གོ་ཡ་འདྲ་པོ་དེ། འདི་རང་བཞིན་གནས་རིགས་ཀྱི་མཚན་ཉིད་མ་རེད། ཐེག་ཆེན་སྒྲུབ་པའི་རྟེན་རིགས། དཔེར་ན། སྒྲུབ་པ་ཡི་ནི་རྟེན་གྱུར་པ། ཆོས་ཀྱི་དབྱིངས་ཀྱི་རང་བཞིན་དང་ཟེར་འདུག་བ། དེའི་མཚན་ཉིད་ཤེས་དགོས་རེད། བྱས་ཙང་། ཐེག་ཆེན་སྒྲུབ་པའི་རྟེན་རིགས་ཀྱི་མཚན་ཉིད་ཟེར་དེ་རེད་བ། ཐེག་པ་ཆེན་པོའི་ཉམས་ལེན་གྱི་རྨང་གཞི་ཡིན་པ། དེའི་སྟེང་དུ་དེ་ནི་སྐྱེ་བ་ཐོག་མ་མེད་པ་ནས་རིགས་འདྲ་བར་མ་ཆད་པར་ཡོད་བསྡད་པའི་སོ་སོའི་སྐྱེ་བོའི་གཞི་དུས་ཀྱི་དྲི་མ་དང་བཅས་པའི་སེམས་འམ། ཡང་ན་དེའི་ཆོས་ཉིད་གང་རུང་དེ། ཐེག་ཆེན་སྒྲུབ་པའི་རྟེན་རིགས་དེའི་མཚན་ཉིད་རེད་ཟེར་བ་རེད། ད་དེ་གཙོ་བོ་རང་བཞིན་གནས་རིགས་ཀྱི་སྟེང་དུ་བབས་སོང་བ་རེད། ད་སྒྲུབ་པ་ཡི་ནི་རྟེན་གྱུར་པ་ཟེར་ཏེ། དེ་རང་བཞིན་གནས་རིགས། རིགས་ལ་གཉིས་ཡོད་པའི་ནང་ནས་རང་བཞིན་གནས་རིགས་ལ་ངོས་བཟུང་དགོས་རེད་ཟེར་བ་རེད། འོ་ན་རྒྱན་གྱུར་རིགས་དེ་སྒྲུབ་པ་ཡི་ནི་རྟེན་གྱུར་པ་ཞེས་པའི་སྐབས་ཀྱི་ཨ་ནི་ཐེག་ཆེན་སྒྲུབ་པའི་རྟེན་གཞི་རེད་པས་ཟེར་ན་དེ་མ་རེད་ཟེར་བ་རེད། རྒྱན་གྱུར་རིགས་དེ། ཨ་ནི་ཐེག་པ་ཆེན་པོའི་རྒྱན་གྱུར་རིགས་ཟེར་མཁན་དེ་ཐེག་ཆེན་སྒྲུབ་པའི་རྟེན་གཞི་མ་ཡིན་ཏེ་ཟེར་ན། རྒྱན་གྱུར་རིགས་དེ་ཐེག་པ་ཆེན་པོའི་སྒྲུབ་པའི། ཐེག་པ་ཆེན་པོའི་ཉམས་ལེན་གྱི་རྨང་གཞི་མ་རེད་ཟེར་དགོས་རེད། དཔེར་ན་དེ་ནི་རྟེན་དང་བརྟེན་པ་དང་ཟེར་འདུག་བ། རྒྱན་གྱུར་རིགས་དེ་བརྟེན་པ་རེད། དེ་ནི་རང་བཞིན་གནས་རིགས་དེ་རྟེན་རེད། བྱས་ཙང་དེ་ཡིན་དུས་རྒྱན་གྱུར་རིགས་དེ་ཐེག་ཆེན་སྒྲུབ་པའི་རྟེན་གཞི་ཟེར་ན་རྟེན་གཞི་རིགས་མིན་ཏེ་ཟེར་ན། རྒྱན་གྱུར་རིགས་ཟེར་མཁན་དེ་ཐེག་པ་ཆེན་པོའི་ཉམས་ལེན་གྱི་རྨང་གཞི་བྱེད་མཁན་གྱི་རིགས་དེ་མ་རེད་ཟེར་དགོས་རེད། ག་རེ་རེད་ཟེར་ན་སྒྲུབ་པ་དངོས་ཡིན་པའི་ཕྱིར་ཟེར་ན། རྒྱན་གྱུར་རིགས་ཟེར་མཁན་དེ་ཐེག་པ་ཆེན་པོའི་ཉམས་ལེན་ངོ་མ་རེད་ཟེར་དགོས་རེད། ད་ཐེག་པ་ཆེན་པོའི་ཉམས་ལེན་ཚང་མ་འདི་རེད། དཔེར་ན་ག་སོ་རེད། དྲོད་ཀྱི་ཉམས་ལེན་ཡིན་ནའི་རེད། རྩེ་མོའི་ཉམས་ལེན་ཡིན་ནའི་རེད། བཟོད་པའི་ཉམས་ལེན་ཡིན་ནའི་རེད། ཆོས་མཆོག་གི་ཉམས་ལེན་ཡིན་ནའི་རེད། མཐོང་ལམ་གྱི་ཉམས་ལེན། སྒོམ་ལམ་གྱི་ཉམས་ལེན་ཚང་མ་ཐེག་པ་ཆེན་པོའི་སྒྲུབ་པ་རེད། ཐེག་པ་ཆེན་པོའི་ཉམས་ལེན་རེད། ཚང་མ་རྒྱན་གྱུར་རིགས་རེད་ཟེར་བ་རེད། ད་མདོར་ན་རྒྱན་གྱུར་རིགས་ཟེར་མཁན་དེ་ཐེག་པ་ཆེན་པོའི་ཉམས་ལེན་འདྲ་བོ་རེད། ཉམས་ལེན་གྱི་རྨང་གཞི་འདྲ་བོ་དེ་ལ་རང་བཞིན་གནས་རིགས་རེད་དེ་རེད། བྱས་ཙང་དེ་ཡིན་དུས་རྒྱན་གྱུར་རིགས་ཟེར་མཁན་དེ་ཐེག་པ་ཆེན་པོའི་སྒྲུབ་པའི་རྟེན་གཞི་རིགས་མིན་ཏེ་ཟེར་ན། རྒྱན་གྱུར་རིགས་དེ་ཐེག་པ་ཆེན་པོའི་ཉམས་ལེན་གྱི་རྨང་གཞི་རིགས་ཟེར་མཁན་དེ་མ་རེད་ཟེར་བ་རེད། ག་རེ་རེད་ཟེར་ན། རང་བཞིན་གནས་རིགས་དེ་རྟེན་རེད། རྒྱན་གྱུར་རིགས་བརྟེན་པ་རེད། བྱས་ཙང་རྒྱན་གྱུར་རིགས་ཟེར་ངོ་མ་ངོས་བཟུང་ན་སྒྲུབ་པ་དངོས་ཡིན་པའི་ཕྱིར་ཟེར། ཐེག་པ་ཆེན་པོའི་ཉམས་ལེན་ངོ་མ་རེད་ཟེར་བ་རེད། ད་འདི་ལ་སྒྲུབ་པ་13་ཡོང་གི་འདུག་བ། དེ་དེ་རེད་ཟེར་བ་རེད། འོ་འདི་གི་ད་དེ་གི་རིགས་ཀྱི་མཚན་ཉིད་བཤད་པ་རེད། མདོར་ན་སྐབས་དོན་ངོ་མ་བཤད་དེ་འདི་རེད་བ། རྟོག་པ་ཡི་ནི་ཆོས་དྲུག་དང་ཞེས་པའི་སྐབས་སུ་སྐབས་དོན་ངོ་མ་བཤད་དེ། ཐེག་པ་ཆེན་པོའི་སྒྲུབ་པའི་རྟེན་རིགས་ཀྱི་མཚན་ཉིད་ངོས་བཟུང་དགོས་ཡོད་རེད། བྱས་ཙང་ཐེག་པ་ཆེན་པོའི་རྟེན་རིགས་ཟེར་མཁན་དེ་ད་ལྟ་ཞུས་པ་ནང་བཞིན། སྤྱིར་ཐེག་པ་ཆེན་པོའི་ཉམས་ལེན་གྱི་རྨང་གཞི་བྱེད་མཁན་ཡིན་པ། དེ་ནས་སྒོས་སུ་སྐྱེ་བ་ཐོག་མ་མེད་པ་ནས་རིགས་འདྲ་བར་མ་ཆད་པ་ཡོང་བསྡད་པའི་སོ་སོའི་སྐྱེ་བོའི་གཞི་དུས་དྲི་མ་དང་བཅས་པའི་སེམས་ཡིན་པའམ། ཡང་ན་དེའི་ཆོས་ཉིད་གང་རུང་དེ་ནི་ཐེག་པ་ཆེན་པོའི་དེ་ནི་སྒྲུབ་པའི་རྟེན་རིགས་ཟེར་མཁན་དེ་རེད་ཟེར་བ་རེད། ད་དེ་རྨང་གཞི་འདྲ་པོ་རེད། རྒྱན་རྒྱུ་རིགས་དེ་དེ་ནི་བརྟེན་པ་ཁང་པ་འདྲ་པོ་རེད། བྱས་ཙང་དེ་ཡིན་དུས་ཐེག་ཆེན་སྒྲུབ་པའི་རྟེན་རིགས་ཟེར་མཁན་དེ་མ་རེད་ཟེར་བ་རེད། རེད། ད་གསུམ་པ་དབྱེ་བ། རིགས་ལ་དབྱེ་བ་ཞེས་པར་སངས་རྒྱས་ཀྱི་རིགས་དེ་ལ་ཟེར་བ་རེད། ཐེག་ཆེན་གྱི་རིགས་ཟེར་དེ་རེད། སངས་རྒྱས་ཀྱི་བར་སངས་རྒྱས་ཚུལ་སྤྱི་དང་སངས་རྒྱས་ཀྱི་རིགས་དེ་ལ་ཟེར་དུས། ད་མདོར་ན་རིགས་དེ་ལ་དབྱེ་བ་ཡིན་ན་ཡོན་ཏན་གྱི་སྒོ་ནས་དབྱེ་བ། རྐྱེན་གྱི་རྒྱུར་མི་རྒྱུའི་སྒོ་ནས་དབྱེ་བ། ཐེག་པའི་སྒོ་ནས་དབྱེ་བ། རྟེན་ཆོས་སྒྲུབ་པའི་སྒོ་ནས་དབྱེ་བ་དང་བཞི་ཡོད་རེད་ཟེར་བ་རེད། ཡོན་ཏན་གྱི་སྒོ་ནས་དབྱེ་བ་བྱས་པ་ཡིན་ན་རང་བཞིན་གནས་རིགས་དང་རྒྱན་གྱུར་རིགས་ཟེར་གཉིས་ཡོད་རེད་ཟེར་བ་རེད། རང་བཞིན་གནས་རིགས་ཟེར་ན་དང་པོ་ནས་ཡོད་བསྡད་མཁན་གྱི་རྒྱུ་ཟེར་བ་རེད། རྒྱན་གྱུར་གྱི་རྒྱུ་ཟེར་ན་ཡར་རྒྱས་འགྲོ་བའི་འབྲས་བུ་ཐོབ་པ་ལ་ཡར་རྒྱས་འགྲོ་མཁན་གྱི་རྒྱུ་དེ་ལ་ཟེར་བ་རེད། རྒྱས་འགྱུར་ཟེར་རྒྱས་པར་གྱུར་པའི་རིགས་ཟེར། རྒྱས་པར་གྱུར་པ་ཟེར་ན་ཡར་རྒྱས་འགྲོ་ཡ་ཡོད་མཁན། རིགས་ཟེར་ན་རྒྱུ་རེད། རང་བཞིན་གནས་ཟེར་ན་དང་པོ་ནས་ཡོད་བསྡད་མཁན་གྱི་རིགས་ཟེར་ན་རྒྱུ་རེད། ད་དེ་ད་གིན་དེ་རེད་བ། ད་ལྟ་དེ་ཨ་ནི་ག་སོ་རེད། འདུས་བྱས་རང་བཞིན་གནས་རིགས་དང་འདུས་མ་བྱས་རང་བཞིན་གནས་རིགས་དེ་རེད། རྒྱན་གྱུར་རིགས་ཟེར་དེ་ཐེག་པ་ཆེན་པོའི་ཉམས་ལེན་ཚང་མ་རེད། ག་རེ་ཟེར་ན་རྒྱས་འགྱུར་ཟེར་ན་ཡར་རྒྱས་འགྲོ་ཡ་ཡོད་མཁན། ཡར་རྒྱས་འགྲོ་ཡ་ཡོད་མཁན་གྱི་དེ་ནི་ངོ་བོ་ལ་ཁོ་རང་གི་ངོ་བོ་ལ་ཡར་རྒྱས་འགྲོ་ཡ་ཡོད་མཁན་གྱི་རིགས་སམ་རྒྱུ་དེ་ལ་རྒྱན་གྱུར་རིགས་ཟེར་གྱི་རེད་ཟེར་བ་རེད། ད་འདི་ཡོན་ཏན་འདྲ་བོ་རེད། ག་རེ་ཟེར་ན། རང་བཞིན་གནས་རིགས་དེ་རྟེན་གྱི་ཡོན་ཏན་ཡོད་རེད། རྒྱན་གྱུར་རིགས་ཟེར་བརྟེན་པ་གི་ཡོན་ཏན་ཡོད་རེད། འོ་དེ་འདྲ་རེད་ཟེར། ད་རྐྱེན་གྱི་རྒྱུར་མི་འགྱུར་གྱི་དབང་སྒོ་ནས་དབྱེ་ན་ཟེར་ན། རྐྱེན་དགེ་བའི་བཤེས་གཉེན་ལ་སོགས་པའི་རྐྱེན་གྱིས་རིགས་དེ་ལ་འགྱུར་བ་འགྲོ་མཁན་ཅིག་དང་རིགས་དེ་ལ་མི་འགྱུར་བ། རིགས་དེ་ལ་འགྱུར་བ་འགྲོ་མཁན་མེད་པའི་གཉིས་ཡོད་པ་ཡིན་དུས། དེ་ནས་འགྱུར་བ་རྩ་ནས་འགྲོ་ཡ་མེད་མཁན་དེ་རིགས་ངེས་པ་ཟེར་གྱི་རེད། རྐྱེན་གྱིས་འགྱུར་བ་འགྲོ་ཡ་ཡོད་པའི་རིགས་དེ་ལ་མ་ངེས་པའི་རིགས་མ་ངེས་པ་ཟེར་གྱི་རེད། གཉིས་ཡོད་རེད་ཟེར་བ་རེད། ཡང་ན་ཐེག་པའི་སྒོ་ནས་དབྱེ་བ་བྱས་པ་ན་ཉན་ཐོས་ཀྱི་རིགས། རང་རྒྱལ་གྱི་རིགས། ཐེག་ཆེན་གྱི་རིགས་ཟེར་རིགས་གསུམ་ཡོད་རེད་ཟེར་བ་རེད། རྟེན་ཆོས་སྒྲུབ་པའི་སྒོ་ནས་ཡིན་ན་ད་རྟེན་ཆོས་སྒྲུབ་པ་ཟེར་ན་ཐེག་པ་ཆེན་པོའི་ཉམས་ལེན་13 གྱི་སྒོ་ནས་དབྱེ་བ་བྱས་པ་ཡིན་ན་ཨ་ནི་རིགས་དེ་ལ་ཡང་13 ཡོད་རེད་ཟེར། དཔེར་ན་ཐེག་པ་ཆེན་པོའི་དྲོད་ཀྱི་ཉམས་ལེན་གྱི་རྨང་གཞི་རིགས། ཐེག་པ་ཆེན་པོའི་དེ་ནི་རྩེ་མོའི་ཉམས་ལེན་གྱི་རྨང་གཞི་རིགས། ཐེག་པ་ཆེན་པོའི་བཟོད་པའི་ཉམས་ལེན་གྱི་རྨང་གཞི་རིགས། ཨ་ནི་ཐེག་པ་ཆེན་པོའི་ཆོས་མཆོག་གི་ཉམས་ལེན་གྱི་རྨང་གཞི་རིགས་ཟེར་བ་ལྟ་བུ། སྒྲུབ་པ་13 ཡོད་པ་ཡིན་དུས་སྒྲུབ་པ་13 ལ་རྨང་གཞི་13 ཡོད་རེད། དེ་ལ་རིགས་13 བཞག་པ་རེད་ཟེར་བ་རེད། དབྱེ་བ་བྱས་པ་རེད། རྒྱུ་མཚན་དེ་ན་ད་རིགས་ལ་དབྱེ་ན་དབྱེ་སྒོ་བཞི་ཙམ་ཡོད་རེད། དེའི་ནང་ནས་སྐབས་དོན་མཁོ་ཡ་ངོ་མ་དེ་རང་བཞིན་གནས་རིགས་དང་རྒྱན་གྱུར་རིགས་གཉིས་དེ་མཁོ་གི་ཡོད་རེད། རྒྱུ་མཚན་དེ་ན་ཨ་ནི་རང་བཞིན་གནས་རིགས་ཀྱི་མཚན་ཉིད་འདི་ཡིན་ཟེར་བ་རེད། ཐོག་མ་མེད་པ་ནས་རྒྱུན་མ་ཆད་པར་ཡོད་པའི་སེམས་ཀྱི་ཆོས་ཉིད་དང་ཆོས་ཅན་གང་རུང་གིས་བསྡུས་པ་གང་ཞིག་དྲི་མ་དང་བྲལ་བའི་ཚེ་རང་དོན་ཆོས་སྐུར་འགྱུར་རུང་ཟེར་བ་རེད། རེད་བ། དེ་རེད། ཐོག་མ་མེད་པ་ན་ཡོད་པའི་སེམས་ཟེར་ན་སྐྱེ་བ་ཐོག་མ་མེད་པ་ན་ཡོད་བསྡད་པའི་སོ་སོའི་སྐྱེ་བོའི་དྲི་མ་དང་བཅས་པའི་སེམས་ཀྱི་ཆོས་ཉིད་དམ། ཡང་ན། དེ་ནས་སྐྱེ་བ་ཐོག་མ་མེད་པ་ན་ཡོད་བསྡད་པའི་སོ་སོའི་སྐྱེ་བོའི་དྲི་བཅས་ཀྱི་སེམས་ཆོས་ཅན་དེ་དྲི་བཅས་ཀྱི་སེམས་གང་རུང་གིས་བསྡུས་པ་གང་རུང་ཡིན་མཁན་གཞིར་བཞག་པའི་སྟེང་དུ། ཨ་ནི་དེ་འདྲའི་གི་རང་བཞིན་གནས་རིགས་དེ། མ་འོངས་པ་ན་རྐྱེན་དང་འཕྲད་ན། དྲི་མ་དང་བྲལ་ཟེར་ན། དེ་གློ་བུར་གྱི་དྲི་མ་དེ་ཚོ་དང་ཁ་བྲལ་ནས། ཨ་ནི་ད་ལྟ་དེ་རང་བཞིན་གནས་རིགས་གསལ་སྟོང་གཉིས་པོ་དེ་རང་དོན་ཆོས་སྐུར་བསྒྱུར་དུ་རུང་བ་གཅིག་ལ་རང་བཞིན་གནས་རིགས་ཟེར་གྱི་རེད་ཟེར་བ་རེད། ད་འདི་རེད་བ། རང་བཞིན་གནས་རིགས་ཟེར་དེ་འདི་རེད། སྐྱེ་བ་ཐོག་མ་མེད་པ་ན་ཡོད་བསྡད་པའི་གཞི་དུས་སོ་སོའི་སྐྱེ་བོའི་དྲི་མ་དང་བཅས་པའི་སེམས། ཡང་ན་སེམས་ཀྱི་ཆོས་ཉིད་གང་རུང་ཡིན་དགོས་རེད་ཟེར་བ་རེད། ད་འདི་ལ་རྐྱེན། དེ་ནས་ལམ་གྱི་རྐྱེན་དང་འཕྲད་ན་ཨ་ནི། དེ་ལ་ཡོད་པའི་དྲི་མ་དེ་དང་བྲལ་འགྲོ་གི་རེད་ཟེར། དྲི་མ་བྲལ་ན་རང་དོན་ཆོས་སྐུར་འགྱུར་རུང་བ་རེད་ཟེར་བ་རེད། ད་དེ་འདྲ་ཡིན་དུས་དེ་ནས་དེ་ལ་རང་བཞིན་གནས་རིགས་ཟེར་དགོས་རེད་ཟེར་བ་རེད། ད་རང་བཞིན་གནས་རིགས་ཟེར་དེ་འདི་རེད། བྱས་ཙང་དེ་ཡིན་དུས་ག་སོ་རེད་ད། དང་པོ་དེ། ཐོག་མ་མེད་པ་ནས་རྒྱུན་མ་ཆད་པར་ཡོད་པའི་སེམས་ཀྱི་ཆོས་ཉིད་དང་ཆོས་ཅན་གང་རུང་གིས་བསྡུས་པ་གང་ཞིག་ཟེར་བ་དེ་རང་བཞིན་གནས་ཟེར་བ་དེ་འགྲེལ་པ་བརྒྱབ་པ་རེད། རིགས་ཟེར་བ་དེ་དྲི་མ་དང་བྲལ་ནས་རང་དོན་ཆོས་སྐུར་འགྱུར་རུང་ཟེར་ཏེ་འགྲེལ་པ་བརྒྱབ་པ་རིགས་ཟེར་ཏེ་བསྡོམས་ནས་རང་བཞིན་གནས་རིགས་ཆགས་འགྲོ་གི་ཡོད་རེད། བྱས་ཙང་དེ་རེད་བ། ཐོག་མ་མེད་པ་ནས་རྒྱུན་མ་ཆད་པར་ཡོད་པའི་སེམས་ཀྱི་སེམས་ཟེར་དུས་སྐྱེ་བ་ཐོག་མ་མེད་པ་ནས་རིགས་འདྲ་བར་མ་ཆད་པར་ཡོད་བསྡད་པའི་གཞི་དུས་སོ་སོ་སྐྱེ་བོའི་དྲི་མ་དང་བཅས་པའི་སེམས་ཀྱི་རང་བཞིན་ཆོས་ཉིད་དོན་དམ་བདེན་པ་དེའམ་ཡང་ན་ཆོས་ཅན་ཏེ་དེ་ནི། དྲི་བཅས་སེམས་ད་ག་རང་དེ་རང་བཞིན་གནས་རིགས་དེ་འདྲའི་གང་རུང་གིས་བསྡུས་པ་གང་ཡིན་གང་རུང་ཡིན་མཁན་གཞིར་བཞག་པའི་སྟེང་དུ་ཨ་ནི། གཞི་དུས་ཀྱི་སམ་གསལ་སྟོང་གཉིས་པོ་ལ་ལམ་གྱི་རྐྱེན་དང་འཕྲད་ན། དེ་ལ་གཡོགས་བཞག་པའི་དྲི་མ་དེ་བྲལ་ནས་ནམ་ཞིག་གསལ་སྟོང་གཉིས་པོ་དེ་རང་དོན་ཆོས་སྐུར་འགྱུར་རུང་བ་རེད། དེ་འདྲ་དེ་ལ་རང་བཞིན་གནས་རིགས་ཟེར་གི་རེད་ཟེར་བ་རེད། ང་ཚོ་དེ་རང་བཞིན་གནས་རིགས་ཟེར་བ་ཡིན་དུས། ཐོག་མ་མེད་པ་ནས་རྒྱུན་མ་ཆད་པའི་སེམས་ཀྱི་ཆོས་ཉིད་དང་ཆོས་ཅན་གང་རུང་གིས་བསྡུས་པ་གང་ཞིག་ཟེར་ཏེ་རང་བཞིན་གནས་ཟེར་བ་འགྲེལ་པ་བརྒྱབ་པ་རེད། ཨ་ནི་དྲི་མ་དང་བྲལ་བའི་ཚེ་རང་དོན་ཆོས་སྐུར་འགྱུར་རུང་ཟེར་ཏེ་རིགས་ཟེར་བ་དང་འགྲེལ་པ་བརྒྱབ་པ་རེད། དབྱེ་ན་འདུས་བྱས་རང་བཞིན་གནས་རིགས་དང་འདུས་མ་བྱས་རང་བཞིན་གནས་རིགས་གཉིས་ཡོད་རེད་ཟེར་བ་རེད། ད་ཀུན་མཁྱེན་གྱིས་འདི་ཚོ་ཁས་ལེན་གྱི་མ་རེད། འདུས་བྱས་རང་བཞིན་གནས་རིགས་ཟེར་ཏེ་ཁས་ལེན་གྱི་མ་རེད། ཨ་ནི་རོང་སྟོན་ཆེན་པོས་ཀྱིས་དེ་འདྲ་གསུངས་པ་རེད་བ། དེ་གསུངས་པ་རེད་ཟེར་བ་རེད། ཨ་ནི་རང་བཞིན་གནས་རིགས་གཉིས་ཡོད་རེད། དེ་གི་མཚན་ཉིད་རིམ་པ་བཞིན་དུ་བཞག་གི་ཡིན་ཟེར་བ་རེད། དང་པོ་འདུས་བྱས་རང་བཞིན་གནས་རིགས་ཀྱི་མཚན་ཉིད། ཐོག་མ་མེད་པ་ནས་རྒྱུན་མ་ཆད་པར་ཡོད་པའི་སེམས་ཀྱི་ཆོས་ཅན་བསྡུས་པ་གང་ཞིག་སྟེ། སྐྱེ་བ་ཐོག་མ་མེད་པ་ནས་ཡོད་བསྡད་པའི་སོ་སོའི་སྐྱེ་བོའི་གཞི་དུས་སོ་སོའི་སྐྱེ་བོའི་དྲི་མ་དང་བཅས་པའི་སེམས་གསལ་ཙམ་ཡིན་པ་གཞིར་བཞག་ད་འདི་ལ་རྐྱེན་ལམ་དང་འཕྲད་སོང་ན། དྲི་མ་དང་བྲལ་ནས་ནམ་ཞིག་འབྲས་དུས་སུ་རྟོགས་པ་ཡེ་ཤེས་ཆོས་སྐུ་ལ་འགྱུར་རུང་མཁན་དེ་ཨ་ནི་འདུས་བྱས་རང་བཞིན་གནས་རིགས་ཟེར་བ་རེད། ཟེར་བ་ད་རེད། འདུས་བྱས་རང་བཞིན་གནས་རིགས་ཟེར་མཁན་དེ་སྐྱེ་བ་ཐོག་མ་མེད་པ་ན་ཡོད་བསྡད་པའི་སོ་སོའི་སྐྱེ་བོ་ལ་ཡོད་པའི་དྲི་མ་དང་བཅས་པའི་སེམས་རིག་ཙམ་གསལ་ཙམ་དེ་ཡིན་པ་གཞིར་བཞག་དེ་ལ་ལམ་གྱི་རྐྱེན་དང་འཕྲད་ན་དྲི་མ་དང་བྲལ་ནས་ནམ་ཞིག་དྲི་མ་དང་བྲལ་བའི་སྐབས་སུ་ཨ་ནི་འབྲས་བུ་རྟོགས་པ་ཡེ་ཤེས་ཆོས་སྐུ་ལ་ཆགས་འགྲོ་མཁན་དེ་འདྲ་དེ་འདུས་བྱས་རང་བཞིན་གནས་རིགས་ཟེར་གྱི་རེད་ཟེར་བ་རེད། ད་འདུས་མ་བྱས་རང་བཞིན་གནས་རིགས་གཞན་འདྲ་བ་ལས་ཟེར། གཞན་འདྲ་བ་ཟེར་གཞན་དག་གང་མ་རེད། ཐོག་མ་མེད་པ་གཞན་འདྲ་བ་ལས་ཏེ། ཐོག་མ་མེད་པ་ནས་རྒྱུན་མ་ཆད་པར་ཡོད་པའི་སེམས་ཀྱི་ཆོས་ཉིད་ཀྱིས་བསྡུས་པ་གང་ཞིག་ཟེར་དུས། དེ་ནི་སྐྱེ་བ་ཐོག་མ་མེད་པ་ན་ཡོད་བསྡད་པའི་གཞི་དུས་སེམས་ཀྱི་རང་བཞིན་སྟོང་པ་ཉིད་དེ་ཡིན། སྟོང་པ་ཉིད་དེ། དེ་ནི་དེ་གཞིར་བཞག་པའི་སྟེང་དུ། དེ་ལ་ལམ་གྱི་རྐྱེན་དང་འཕྲད་ན་དྲི་མ་དང་བྲལ་འགྲོ་གི་རེད། དྲི་མ་དང་བྲལ་ན། གཞི་དུས་ཀྱི་དྲི་བཅས་སེམས་ཀྱི་ངོ་བོ་སྟོང་ཆ་ད་ག་རང་འབྲས་དུས་དག་པ་གཉིས་ལྡན་གྱི་ཆོས་དབྱིངས་མཐར་ཐུག་ཏུ་འགྱུར་རུང་མཁན་དེ་ལ་ཨ་ནི་འདུས་མ་བྱས་རང་བཞིན་གནས་རིགས་ཟེར་གྱི་རེད་ཟེར་བ་རེད། གཉིས་བཤད་པ་རེད། ད་རང་བཞིན་གནས་རིགས་ཀྱི་མཚན་ཉིད་ཚར་བ་རེད། ད་རྒྱས་འགྱུར་རིགས་ཀྱི་མཚན་ཉིད། རྐྱེན་གྱིས་ཡང་དག་པར་བསླང་བ་ལས་བྱུང་བའི་སངས་རྒྱས་རིགས་གང་ཞིག་ཟེར་ན། ད་འདིར་བ། རྐྱེན་གྱིས་ཡང་དག་པར་བསླང་བ་ལས་བྱུང་བའི་སངས་རྒྱས་ཀྱི་རིགས་ཏེ། ཐེག་ག་ཚོད། རིགས་ཀྱི་བག་ཆགས་སད་ཚར་བའི་སྟོབས་ཀྱིས་རྗེས་སུ་བྱུང་བའི་འདུ་བྱེད་དགེ་བའི་རྩ་བ་ཚང་མ་ཟེར་བ་རེད། ཚང་མ་ཡིན་པ་གཞིར་བཞག་པའི་སྟེང་དུ་རྐྱེན་གྱིས་ཡང་དག་པར་བསླང་བ་ལས་བྱུང་བའི་སངས་རྒྱས་ཀྱི་རིགས་ཏེ་ཟེར་བ་རེད། རིགས་ཀྱི་བག་ཆགས་སད་ཚར་བའི་མཇུག་ཏུ་ཨ་ནི་བྱུང་བའི་འདུ་བྱེད་དགེ་བའི་རྩ་བ་ཐམས་ཅད་གཞིར་བཞག་ནས། ཐམས་ཅད་ད་དེ་ཐམས་ཅད་ཡིན་པ་གཞིར་བཞག་སྟེ། རྐྱེན་གྱིས་ཡང་དག་པར་བསླང་བ་ལས་བྱུང་བའི་སངས་རྒྱས་རིགས་གང་ཞིག་སྟེ། རིགས་ཀྱི་བག་ཆགས་སད་པའི་སྟོབས་ཀྱིས་དེའི་རྗེས་སུ་འཇུག་པའི་ཨ་ནི་སྦྱིན་པ་བཏང་བ་དང་ཚུལ་ཁྲིམས་སྲུང་བ་དང་ལམ་བསྒོམ་པ་ལ་ཡང་ན་སྒྲུབ་པ་མཆོག་གསུམ་ལ་སོགས་པ་ཚང་ཡིན་པའི་དགེ་བའི་རྩ་བ་དེ་ཚོ་ཟེར་བ་རེད། དེ་ནས་དྲི་མ་དང་བྲལ་བའི་ཚེ་ཟེར་ན། ནམ་ཞིག་གློ་བུར་གྱི་དྲི་མ་ཚང་མ་སྤངས་འགྲོ་དུས། ཨ་ནི་གཟུགས་ཀྱི་སྐུར། གཟུགས་ཀྱི་སྐུ་བསྟན་ནས་ཟེར་ན། སེམས་ཅན་ལ་གཟུགས་སྐུ་བསྟན་ནས་སེམས་ཅན་གྱི་དོན་བྱེད་འགྲོ་མཁན་དེ་ལ་ཨ་ནི་དེ་རྒྱན་གྱུར་རིགས་ཟེར་གྱི་རེད་ཟེར། ད་མདོར་ན་རྒྱན་གྱུར་རིགས་ཟེར་མཁན་དེ་འདི་རེད། རྒྱན་གྱུར་རིགས་ཟེར་མཁན་དེ། རིགས་ཀྱི་བག་ཆགས་སད་པའི་སྟོབས་ཀྱིས་སོ། ད་དཔེར་ན། རིགས་ཀྱི་བག་ཆགས་ཆ་ཚང་སད་ཚར་བའི་སྟོབས་ཀྱིས་རྗེས་སུ་བྱུང་བའི་ཨ་ནི་ཐེག་པ་ཆེན་པོའི་ཉམས་ལེན་ཡིན་པའི་དགེ་བའི་རྩ་བ་དེ་ཚོ་ཟེར་བ་རེད། ནམ་ཞིག་དྲི་མ་ཆ་ཚང་བྲལ་ནས་སྤངས་འགྲོ་བའི་དུས་ཚེ། ཨ་ནི་གཟུགས་སྐུ་སེམས་ཅན་ལ་སྟོན་ནས་སེམས་ཅན་གྱི་དོན་བྱེད་པར་གྱུར་པ་དེ་ཨ་ནི་རྒྱན་གྱུར་གྱི་རིགས་ཟེར་གྱི་རེད་ཟེར་བ་རེད། འོ་འདི་འདྲ་ཤེས་པ་རེད། ད་དེའི་མཚན་གཞི་ལ་ཟེར་ན་རྒྱན་གྱུར་རིགས་དེའི་མཚན་གཞི་ལ་ད་འགྲིག་པ་ན་རེ་ཟེར་དུས་རྒྱལ་ཚབ་ཅིག་འདི་འདྲ་གསུངས་འདུག་ཟེར་བ་རེད། སེམས་ཀྱི་སྟེང་ན་དྲི་མ་བྲལ་རུང་བ་དང་། སེམས་ཀྱི་སྟེང་ན་དྲི་མ་སྤོང་རུང་བ། སེམས་ཀྱི་སྟེང་ན་ཟག་མེད་ཀྱི་ཡེ་ཤེས་སྐྱེ་རུང་གི་ནུས་པ་ཡོད་རེད་ཟེར། དཔེར་ན་སེམས་ཀྱི་སྟེང་ན་དྲི་མ་བྲལ་རུང་གི་ནུས་པ། སེམས་ཀྱི་སྟེང་ན་ཟག་མེད་ཡེ་ཤེས་སྐྱེ་རུང་གི་ནུས་པ་ཡོད་རེད། འདི་ཡོད་པ་དེ་རིགས་པས་སྒྲུབ་ཀྱི་རེད་ཟེར། ཁོ་རྒྱུ་མཚན་གྱི་ཐོག་ནས་ཧ་གོ་ཐུབ་ཀྱི་རེད་ཟེར་བ་རེད། དེ་ཉིད་ཟེར་དུས་སེམས་ཀྱི་སྟེང་ན་ཡོད་པའི་དྲི་མ་བྲལ་རུང་གི་ནུས་པ་དང་ཟག་མེད་ཡེ་ཤེས་སྐྱེ་རུང་གི་ནུས་པ་གཉིས་པོ་དེ་ཉིད་ཐོས་པའི་རྐྱེན་གྱིས་གསར་དུ་བཞག་པ་རེད་ཟེར། རྐྱེན་དེ་ནི་དེར་ཐོས་པ་ལ་སོགས་པ་བྱས་ནས་གསར་དུ་བཞག་བཞག་པའི་ས་བོན་ནུས་པ་ཅིག་རེད་ཟེར་བ་རེད། བྱས་ཙང་དེ་འདྲའི་ནུས་པ་གཉིས་པོ་དེ་ཐོས་པའི་རྐྱེན་གྱིས་གསོ་སྟེ་ཡར་རྒྱས་གཏོང་རུང་བ་ཡིན་པས། ད་སེམས་ཀྱི་སྟེང་ན་ཡོད་པའི་དྲི་མ་བྲལ་རུང་གི་ནུས་པ་དང་། ཨ་ནི་སེམས་ཀྱི་སྟེང་ན་ཡེ་ཤེས་སྐྱེ་རུང་གི་ནུས་པ་གཉིས་པོ། ཟག་མེད་ཡེ་ཤེས་སྐྱེ་རུང་གི་ནུས་པ་གཉིས་པོ་དེ། རྐྱེན་གྱིས་ཡང་དག་པར་བླང་བ་ལས་བྱུང་བའི་རིགས་ཏེ་ཁོ་རྒྱན་གྱུར་གྱི་རིགས་ཡིན་ཞེས་ཨ་ནི་གསུང་གི་ཡོད་རེད་ཟེར་བ་རེད། ཞེས་བྱ་བ་ཞེས་ཟེར་གྱི་ཡིན་ཟེར་བ་རེད། ད་དེ་རྒྱན་གྱུར་རིགས་ཟེར་ནས་གསུང་གི་ཡིན་གསུངས་པ་རེད། དེ་ནི་སེམས་ཙམ་པས་ཟེར་ན། ཟག་མེད་ཡེ་ཤེས་སྐྱེ་རུང་གི་ནུས་པ་དེ་ནི་སེམས་ཙམ་པས་རང་བཞིན་གནས་རིགས་མཚན་ཉིད་པར་འདོད་པ་རེད་ཟེར་བ་རེད། དབུ་མ་པས་ཟག་མེད་ཡེ་ཤེས་སྐྱེ་རུང་གི་ནུས་པ་དེ་རང་བཞིན་གནས་རིགས་བཏགས་པ་བ་ཡིན། བཏགས་པ་བ་དང་རྒྱན་གྱུར་གྱི་རིགས་མཚན་ཉིད་པར་འདོད་པ་དེ་འཕགས་པ་རྣམ་གྲོལ་སྡེ་གི་དགོངས་པ་ཡིན་གསུངས་པ་རེད། ད་ཁོང་གིས་གསུངས་ན་རེད་བ། སེམས་ཀྱི་སྟེང་ན་ཟག་མེད་ཡེ་ཤེས་སྐྱེ་རུང་གི་ནུས་པ་ཅིག་ཡོད་རེད། འདི་སེམས་ཙམ་པས་རང་བཞིན་གནས་རིགས་མཚན་ཉིད་པར་ཁས་ལེན་གྱི་རེད་དེ། དབུ་མ་པས་རང་བཞིན་གནས་རིགས་མཚན་ཉིད་པར་ཁས་ལེན་གྱི་མ་རེད། རྒྱན་གྱུར་གྱི་རིགས་མཚན་ཉིད་པ་ལ་ཁས་ལེན་གྱི་རེད་ཟེར་བ་རེད། དེ་འདྲའི་དེ་འཕགས་པ་རྣམ་གྲོལ་སྡེའི་དགོངས་པ་ཡིན་ཟེར་རོ་ཟེར་བ་རེད། ད་འདི་ལ་དེ་ནས་ཐལ་འགྱུར་དེ་དང་། འོ་ན་ཟག་མེད་ཀྱི་ཡེ་ཤེས་སྐྱེ་རུང་གི་ནུས་པ་དེ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་ཟེར་གྱི་ཡིན་པས་ཟེར་བ་རེད། ཡང་ན་ཨ་ནི་ཟག་མེད་ཀྱི་ཡེ་ཤེས་སྐྱེ་རུང་གི་ནུས་པ་དེ་སེམས་ཅན་འགའ་ཞིག་གི་རྒྱུད་ལ་ཡོད། སེམས་ཅན་འགའ་ཞིག་གི་རྒྱུད་ལ་མེད་ཟེར་གྱི་ཡིན་པས། དྲི་བ་གཉིས་པོ་ནང་ནས་ག་གི་ལ་ལན་སྤྲད་ཀྱི་ཡིན་ཟེར་བ་རེད། གལ་སྲིད་དྲི་བ་དང་པོ་ལྟར་དུ། དྲི་བ་དང་པོ་ལྟར་ཟག་མེད་ཡེ་ཤེས་སྐྱེ་རུང་གི་ནུས་པ་དེ་སེམས་ཅན་ཐམས་ཅད་རྒྱུད་ལ་ཡོད་ཟེར་བ་ཡིན་ན་ཟེར་བ་རེད། དེ་ཆོས་ཅན་ཟེར་ན། ད་ཟག་མེད་ཀྱི་ཡེ་ཤེས་སྐྱེ་རུང་གི་ནུས་པ་དེ་ཆོས་ཅན། འོ་ན་ཁྱོད་འཁོར་བ་ཐོག་མ་མེད་པ་ནས་ཡོད་པར་ཐལ། སེམས་ཅན་རྒྱུད་ལ་ཡོད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འདོད་ན་ཟེར་ན་འཁོར་བ་ཐོག་མ་མེད་ནས་ཡོད་པར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། ད་ཟག་མེད་ཡེ་ཤེས་སྐྱེ་རུང་གི་ནུས་པ་དེ་ཆོས་ཅན། ཐོས་པའི་རྐྱེན་གྱིས་གསར་དུ་བཞག་གསར་དུ་བྱས་པ། ཐོས་པའི་རྐྱེན་གྱིས་བཞག་པར་བྱས་པ་དང་ཐོས་པའི་རྐྱེན་གྱིས་གསར་དུ་བཞག་པ་དེ་འདྲ་རྩ་བ་ནས་མ་ཡིན་པར་ཐལ། ཁོ་སྐྱེ་བ་ཐོག་མ་འཁོར་བ་ཐོག་མ་མེད་པ་ནས་ཡོད་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། ཐལ་འགྱུར་གཅིག་ཡང་དེ་ཆོས་ཅན་ཟེར་ན། ཟག་མེད་ཡེ་ཤེས་སྐྱེ་རུང་གི་ནུས་པ་དེ་ཆོས་ཅན། གནས་སྐབས་དགེ་རྩ་བྱེད་པའི་གང་ཟག་གི་རྒྱུད་ལ་ཁྱོད་མེད་པར་ཐལ། ཁྱོད་དེ་ནི་རྒྱན་གྱུར་གྱི་རིགས་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར། རྟགས་དང་གསལ་བ་གཉིས་ཀར་ཁས་བླངས་ཟེར་བ་རེད། དེ་འདོད་ཟེར་བ་ཡིན་ན་དེ་ནི་ད་ལྟ་དེ་ག་སོ་རེད། སེམས་ཅན་ཐམས་ཅད་རྒྱུད་ལ་ཡོད་ཟེར་བ་དེ་དམ་བཅའ་བུད་ལོག་འགྲོ་གི་རེད། ད་གཉིས་པ་ལྟར་ན་ཟེར་དུས་ཟག་མེད་ཀྱི་ཡེ་ཤེས་སྐྱེ་རུང་གི་ནུས་པ་དེ་སེམས་ཅན་འགའ་ཞིག་གི་རྒྱུད་ལ་ཡོད། སེམས་ཅན་འགའ་ཞིག་གི་རྒྱུད་ལ་མེད་ཟེར་བ་དྲི་བ་གཉིས་པ་ལྟར་ཡིན་ཟེར་བ་ཡིན་ན། ཨ་ནི་དེ་རྒྱུད་ལ་མི་ལྡན་པའི་ཟག་མེད་ཡེ་ཤེས་སྐྱེ་རུང་གི་ནུས་པ་དེ་རྒྱུད་ལ་མི་ལྡན་པའི་གང་ཟག་ཆོས་ཅན། ཁྱོད་ལ་ཟག་མེད་ཡེ་ཤེས་སྐྱེ་མི་རུང་བར་ཐལ། ཁྱོད་ཀྱི་རྒྱུད་ལ་ཟག་མེད་ཡེ་ཤེས་སྐྱེ་རུང་གི་ནུས་པ་དེ་མེད་པར་ཁས་བླངས་པའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས་ཨ་ནི། ཁྱོད་ལ་ཟག་མེད་ཡེ་ཤེས་སྐྱེ་རུང་གི་སྐྱེ་མི་རུང་བར་ཐལ་ཟེར་འདོད་ཟེར་བ་ཡིན་ན། དེ་འདྲའི་གང་ཟག་དེ་ཟེར་དུས། དེ་ད་འདིར་གོ་ས་རེད། དེ་འདྲའི་གང་ཟག་ཟེར་དུས། ཟག་མེད་ཡེ་ཤེས་སྐྱེ་མི་རུང་བ་དེ་འདྲའི་གང་ཟག་དེ་ལ། འོ་ན་དྲི་མ་སྤང་རུང་གི་ནུས་པ་དེ་ཡང་མེད་པར་ཐལ། དེ་ནི་ག་རེ་ཟེར་ན། ཁྱོད་ཀྱི་རྒྱུད་ལ་ཟག་མེད་ཡེ་ཤེས་སྐྱེ་རུང་གི་ནུས་པ་མེད་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། སྐྱོན་གཞན་ཡང་འདིར་ཉི་ཁྲི་སྣང་བའི་ནང་དུ་སྐྱོན་གཞན་ཉི་ཁྲི་སྣང་བར། དེའི་རིགས་ནི་བཏགས་པ་བ་ཡིན་ལ་ཟེར་ན། སེམས་ཙམ་པ་དེའི་རིགས་ནི། དེ་ནི་རིགས་བཏགས་པ་བ་ཡིན་ལ། དབུ་མ་པའི་རིགས་དེ་རིགས་མཚན་ཉིད་པ་ཡིན་ཞེས་གསུངས་པ་དེས། ཟག་མེད་ཡེ་ཤེས་སྐྱེ་རུང་གི་ནུས་པ་དེ་རང་བཞིན་གནས་རིགས་བཏགས་པ་བ་ཡིན་པ་དང་། རྒྱན་ཁྱོད་རིགས་དེ་ད་ལྟ་དེ། འོ་དེ་རེད། ད་ལྟ་དེ་ཉི་ཁྲི་སྣང་བར། དེའི་རིགས་ནི་བཏགས་པ་བ་ཡིན་ལ། འདི་ནི་མཚན་ཉིད་པ་ཡིན་པས་ཞེས་པ་དེ་ང་རང་ཚོ་འགྲེལ་པ་བརྒྱབ་ན། དེའི་རིགས་ནི་བཏགས་པ་བ་ཡིན་ལ་ཟེར་དུས། ཨ་ནི་སེམས་ཙམ་པ་སྐད་ཆ་རེད། འདི་ནི་དབུ་མ་པའི་སྐད་ཆ་རེད། ཡིན་ན་ད་ལྟ་དེ་འདྲ་མ་བྱེད་པ་བྱས་ནས་གསལ་པོ་གས་མ་བྱེད་ནས། ཨ་ནི་ཉི་ཁྲི་སྣང་བ་ནང་ལ་དེའི་རིགས་ནི་བཏགས་པ་བ་ཡིན་ལ། འདི་ནི་མཚན་ཉིད་པ་ཡིན་པས་ཞེས་པའི་གཞུང་དེ། ཟག་མེད་ཡེ་ཤེས་སྐྱེ་རུང་གི་ནུས་པ་དེ་རང་བཞིན་གནས་རིགས་བཏགས་པ་བ་ཡིན་པ་དང་། རྒྱན་ཁྱོད་རིགས་དེ་རིགས་མཚན་ཉིད་པ་ཡིན་པ་ཁྱེད་བསྟན་པར་ཐལ། འཕགས་པ་རྣམ་གྲོལ་སྡེ་གི་ཨ་ནི་ག་སོ་རེད། འཕགས་པ་རྣམ་གྲོལ་སྡེ་གི་རྣམ་གྲོལ་སྡེ་གི་ལུགས་སྲོལ་ལ། དེ་ནི་སེམས་ཙམ་པའི་ཟག་མེད་ཡེ་ཤེས་སྐྱེ་རུང་དེ། རང་བཞིན་གནས་རིགས་དེ་རང་བཞིན་གནས་རིགས་བཏགས་པ་བ། དབུ་མ་པ་དེ་མཚན་ཉིད་པ་ཡིན་པ། དབུ་མ་པ་དེ་མ་རེད། དེ་ག་སོ་རེད། དེ་འདྲ་རེད་མི་འདུག་ད་ལྟ་དེ་ད་གཞན་ཡང་ས་སྐྱོན་གཞན་ཡང་ཡོད་རེད་ཟེར་བ་རེད། ཉི་ཁྲི་སྣང་བ། ཉི་ཁྲི་སྣང་བའི་ནང་དུ་དེའི་རིགས་ནི་བཏགས་པ་བ་ཡིན་ལ། འདི་ཉིད་མཚན་ཉིད་པ་ཡིན་པས་ཞེས་པའི་གཞུང་དེ། ཟག་མེད་ཀྱི་ཡེ་ཤེས་སྐྱེ་རུང་གི་ནུས་པ་དེ། རང་བཞིན་གནས་རིགས་བཏགས་པ་བ་ཡིན་པ་དང་། རྒྱན་ཁྱོད་ཀྱི་རིགས་མཚན་ཉིད་པ་ཡིན་པ་ཅིག་བསྟན་པར་ཐལ། འཕགས་པ་རྣམ་གྲོལ་སྡེས་ཉི་ཁྲི་སྣང་བའི་ནང་དུ་ཉི་ཁྲི་སྣང་བའི་དགོངས་པ་བླངས་པའི་སྐབས་སུ། དེ་ནས་ད་ལྟ་དེ། དབུ་མ་པའི་རང་བཞིན་གནས་རིགས་དེ་རང་བཞིན་གནས་རིགས་བཏགས་པ་བ་དང་། དེ་ནི་དཔེར་ན། དབུ་མ་པའི་རང་བཞིན་གནས་རིགས་དེ་བཏགས་པ་བ་དང་། རྒྱན་ཁྱོད་རིགས་དེ་རིགས་མཚན་ཉིད་པ་འདོད་ཀྱི་ཡོད་ཟེར། འཕགས་པ་རྣམ་གྲོལ་གྱི་དགོངས་པ་བླངས་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རྟགས་ཁས། ད། རྒྱན་ཁྱོད་རིགས་ད་ནི་རང་བཞིན་གནས་རིགས་བཏགས་པ་བ་དང་རྒྱན་ཁྱོད་རིགས་མཚན་ཉིད་པ་བསྟན་པར་ཐལ་དུ་འདོད་ཟེར་བ་ཡིན་ན། དེ་འདི་ནི་མཚན་ཉིད་པ་ཡིན་པས་ཞེས་པ་དེ་སོང་ན། འདི་ནི་འཕགས་འདི་ག་སོར་ཉི་ཁྲི་སྣང་བའི་དང་འདི་ནི་མཚན་ཉིད་པ་ཡིན་པས་ཞེས་པའི་གཞུང་དེ། སྒྲུབ་པ་ཡེ་ནས་བརྟན་གྱུར་པ་ཞེས་པའི་སྐབས་ཀྱི་རང་བཞིན་གནས་རིགས་ཀྱིས་མ་བསྟན་པར་ཐལ་ཟེར་བ་རེད། ག་རེ་ཟེར་ན། དེ་ནི། དེའི་རིགས་ནི་བཏགས་པ་བ་ཡིན་ལ། འདི་ནི་མཚན་ཉིད་པ་ཡིན་པས་ཞེས་པའི་གཞུང་དེས་ཟག་མེད་ཡེ་ཤེས་སྐྱེ་རུང་གི་ནུས་པ་དེ་རང་བཞིན་གནས་རིགས་བཏགས་པ་བ་དང་རྒྱན་ཁྱོད་རིགས་མཚན་ཉིད་པ་ཡིན་ཞེས་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས། དེ་ནི་སྒྲུབ་པ་ཡེ་ནས་བརྟན་གྱུར་པ་ཞེས་པའི་སྐབས་ཀྱི་རང་བཞིན་གནས་རིགས་མ་བསྟན་པར་ཐལ་ཟེར་བ་འདོད་དོ་ཟེར་བ་ཡིན་ན། ཨ་ནི། ཆོས་དབྱིངས་རྣམ་གྲངས་སུ་འདོད་པ་ལ་ཉེས་པ་འདི་མིན་ནོ་ཞེས་པའི་གཞུང་དེས་ཀྱང་ཨ་ནི་རང་བཞིན་གནས་རིགས་ཀྱིས་མ་བསྟན་པར་ཐལ་ཟེར་བ་རེད། ག་རེ་རེད་ཟེར་དུས་ག་ན། འདི་ནི་མཚན་ཉིད་པ་ཡིན་ལ་ཞེས་པའི་གཞུང་དེས་སྒྲུབ་པ་ཡེ་ནས་བརྟན་གྱུར་པ་ཞེས་པའི་རང་བཞིན་གནས་རིགས་མ་བསྟན་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། འོ་འདུག་སེ་འགྲོ་ཡ་རེད་ལགས་སོ། ཐུགས་དགོངས་རྫོགས་པ་དང་མཁའ་མཉམ་ཡུལ་ལ་བདེ་ཆེན་འབྱུང་བ་དང་། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས་ནས། མྱུར་དུ་སངས་རྒྱས་ས་ལ་འགོད་པར།